ཉེས་པ་གུ་ལུས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་སྙིང་གཅིག་པུ། ཐམས་ཅད་ཀྱིས་ལ་ཕྱག་འཚལ་ལོ། སྤྱན་སྔར་ཆེན་པོ་དགྲ་ཡིན་ན། སེམས་ཅན་སྡུག་བསྔལ་མཐའ་ཤེས་ཀྱིས། བསྐལ་པ་བྱེ་བ་སོང་ནས། ཁྱེད་ཏིང་འཛིན་གྱིས་ཞུས་བྱེད་ཅིག་ད་དོ་དགོང་ང་ཚོ་སློབ་ཁྲིད་གསན་ས་ཕེབས་མཁན་གྱི་སློབ་མ་ཚང་མ་དང་། དགེ་བཀྲ་ཤིས་དོན་གྲུབ་རྣམ་པ་ཚོ་ཚང་མ་ལ་ཨ་ནི་དགོང་མོའི་ཆ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཨ་ནི་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ང་ཚོ་དོ་དགོང་ནང་ཆོས་ངོ་སྤྲོད་ཀྱི་ང་ཚོ་ག་སོ་སློབ་ཚན་དེའི་ནང་གི་བདེན་གཉིས་ཀྱི་ད་ངོ་སྤྲོད་དེ་འཁེལ་ཡོད་རེད་ཟེར། ད་བདེན་པ་གཉིས་ངོ་སྤྲོད་དེ་འཁེལ་ཡོད་རེད། ནི་དེ་འདྲ་ཡིན་དུས་ཙང་ནས་ཁ་སང་ཞུས་པ་ནང་བཞིན་རེད། བདེན་པ་གཉིས་ཀྱི་ནང་ནས་ཁོ་ག་དུས་ཡིན་ན་ཡང་ཁོ་སེམས་ཙམ་པ་ཡན་ཆད་ཀྱི་བདེན་གཉིས་ངོ་སྤྲོད་བྱེད་འོང་དུས་ཙང་ནས་སྔོན་ལ། ཨ་ནི་དེ་ཚོ་བསྟན་པ་དང་པོ་ངོ་སྤྲོད་བྱེད་དགོས་ཀྱི་རེད། དེ་ཚོ་བསྟན་པ་དང་པོ་ངོ་སྤྲོད་བྱེད་འོང་དུས་ཙང་ནས་དེ་ཚོ་བསྟན་པ་ངོ་སྤྲོད་བྱེད་པ་དེའི་ཤུལ་ལ་ཁོ་ཀུན་རྫོབ་བདེན་པའི་ངོ་སྤྲོད་དེ་ངོ་སྤྲོད་མ་བྱེད་རོགས་བྱེད་ཆགས། ངོ་དེ་ག་སོ་ལ་མ་སྤྲད་རང་སྤྲད་འདྲ་པོ་ཆགས་ཡོང་གི་རེད། དེ་འདྲ་ཡིན་ཙང་ང་ཚོ་བདེན་གཉིས་བློ་ལ་ག་རེ་ཟེར་དགོས་རེད། ང་ཚོ་ཅིག་ག་རེ་ཟེར་ཚད་མས་ངེས་པའི་སྒོ་རེ་བྱས་ན་ཡང་ཨ་ནི་དེ་ཚོ་བསྟན་པ་དང་པོ་ཚད་མས་རྟོགས་ནས། ཀུན་རྫོབ་བདེན་པ་དང་པོ་ཚད་མས་རྟོགས་དགོས་རེད། ཉམས་ལེན་གྱི་རིམ་པ་ལ་སྦྱར་བ་ཡིན་ན་ཡང་དང་པོ་དེ་ཚོ་བསྟན་པ་ཐོག་མར་ཉམས་སུ་ལེན་ནས། དེའི་རྗེས་སུ་ང་ཚོ་ཅིག་ཀུན་རྫོབ་བདེན་པ་འདྲ་བོ་དེ་ཚོ་ཉམས་སུ་ལེན་དགོས་ཀྱི་རེད། དེ་འདྲ་ཡིན་ཙང་ང་ཚོ་བདེན་གཉིས་ངོ་སྤྲོད་བྱེད་དུས་ཙང་ནས་ད་རེས་ཀྱི་བདེན་གཉིས་ངོ་སྤྲོད་དེ་ངེད་ཀྱིས་དང་པོ་ང་རང་ཚོ་ད་གྲུབ་མཐའ་ཀུན་གྱི་ཡོངས་འཛིན་ཐལ་འགྱུར་བའི་ལུགས་ཀྱི་ད་བདེན་གཉིས་ངོ་སྤྲོད་བྱས། ཐལ་འགྱུར་བའི་ལུགས་ཀྱི་བདེན་གཉིས་ངོ་སྤྲོད་བྱས་ཚར་བའི་རྗེས་ལ་ཨ་ནི་ག་རེ་ཟེར་དགོས་རེད། ད་གྲུབ་མཐའ་འོག་མའི་གི་དེ་ནས་བདེན་གཉིས་ངོ་སྤྲོད་དེ་བྱས་པ་ཡིན་ན་ཨ་ནི་དཔེ་མ་སྲིད་ཡག་པོ་ཡོང་གི་རེད་བསམ་གི་འདུག་དེ་འདྲ་ཡིན་ཙང་ཐོག་མར་ངས་ཐལ་འགྱུར་བའི་བདེན་གཉིས་ངོ་སྤྲོད་བྱས་ཡིན། ད་ཐལ་འགྱུར་བའི་བདེན་གཉིས་ངོ་སྤྲོད་བྱེད་པ་ལ་ད་གིན་ཞུས་པ་ནང་བཞིན་གྱི་དང་པོ། དེ་ཚོ་བདེན་པ་གཉིས་ངོ་སྤྲོད་དེ་ངོ་སྤྲོད་བྱེད་དགོས་དུས་སྐབས་ལ་ད་དེ་ཚོ་བདེན་པ་ཟེར་ཡས་དེ་ཐལ་འགྱུར་བའི་ལུགས་བཞག་བྱེད་དགོས་དུས་སྐབས་ལ་སྟོང་ཉིད་ལ་མ་གཏོགས་ཅིག་གཞན་ལ་གོ་རྒྱུ་མེད་དུས་ཙང་ནི། ད་ང་ཚོ་ད་ལྟ་དེ་ཚོ་བདེན་པ་ངོ་སྤྲོད་བྱེད་པ་ལ་ཨ་ནི་སྟོང་ཉིད་ངོ་སྤྲོད་བྱེད་དགོས་ཀྱི་རེད། དེ་ཚོ་བདེན་པ་དང་སྟོང་ཉིད་ཟེར་ཡས་དེ། སེམས་ཙམ་པ་དང་རང་རྒྱུད་པ་དང་ཐལ་འགྱུར་བ་གསུམ་གྱི་ལུགས་ལ་བྱས་ན། མིང་ངོ་ནོར་བུ་ཆགས་བསྡད་ཡོད་རེད། སེམས་ཙམ་པའི་ལུགས་ལ་བྱས་ན་ཡང་། དེ་ཚོ་བདེན་པ་དང་སྟོང་ཉིད་གཉིས་གཅིག་པ་ཆགས་བསྡད་ཡོད་རེད། དོན་གཅིག་མིང་གི་ནོར་བུ་ཆགས་བསྡད་ཡོད་རེད། མ་རང་རྒྱུད་པའི་ལུགས་བྱས་ན་ཡང་དོན་གཅིག་མིང་གི་ནོར་བུ་ཆགས་བསྡད་ཡོད་རེད། ཐལ་འགྱུར་བའི་ལུགས་བྱས་ན་དོན་གཅིག་མིང་གི་ནོར་བུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ཐལ་འགྱུར་བའི་ལུགས་ཀྱི་ད། དེ་ཚོ་བདེན་པ་དེ་ཆེས་ཤིན་ཏུ་གལ་ཆེ་བ་དང་། དེ་ནི་གནད་འགག་ཆེན་པོ་ཅིག་ཡིན་ཙང་ཨ་ནི་དེ་དང་པོ་ངོ་སྤྲོད་བྱས་པ་ཡིན་ན། འགོ་མ་དེ་གའི་དེ་ཚོ་ངོ་འཕྲོད་སླ་བ་ཡོད་རེད། འདུག་སེ་ངོ་སྤྲོད་བྱས་ཡིན། དེ་ནས་ག་རེ་ཟེར་དགོས་རེད། ད་ལྟ་ང་ཚོ་ངོ་སྤྲོད་བྱེད་སྟངས་དེ། ནང་ཆོས་ངོ་སྤྲོད་བྱེད་སྟངས་ཀྱི་རིམ་པའི་ཐོག་ནས་ད་བདེན་གཉིས་ངོ་སྤྲོད་བྱེད་སྟངས་དེ་བཤད་ཀྱི་ཡོད་རེད། ཨ་ནི་ནང་ཆོས་ངོ་སྤྲོད་བྱེད་སྟངས་ཀྱི་རིམ་པའི་ནང་ནས་བདེན་གཉིས་ངོ་སྤྲོད་སྐད་ཆ་དེ་བཤད་འོང་དུས་སྐབས་ལ། དངོས་གནས་དྲང་གནས་ཀྱི་ད་ག་རེ་ཟེར་དགོས་རེད། བདེན་གཉིས་མཆོག་ཏུ་གྱུར་པའི་བདེན་གཉིས་ངོ་མ་དེ། དངོས་པོའི་གནས་ཚད་ལ་བྱས་པ་ཡིན་ན་ཐལ་འགྱུར་བའི་བདེན་གཉིས་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་། ངས་ཐོག་མ་ཐལ་འགྱུར་བའི་བདེན་གཉིས་ངོ་སྤྲོད་བྱེད་དགོས་ཡག་གི་གནད་འགག་དེ་དེ་རེད། ད་ང་ཚོ་ཅིག་ག་རེ་ཟེར་དགོས་རེད། ང་ཚོ་ཅིག་ཏང་ལ་ཐོག་མ་འཇུག་པའི་རིམ་པ་འདྲ་པོ་ཅིག་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན་ཡང་མིན་ན་ལྟ་ཁྲིད། དབུ་མའི་ལྟ་ཁྲིད་རང་གི་ཐོག་ནས་ལྟ་ཁྲིད་གོ་རིམ་ནང་བཞིན་བྱས་པ་ཡིན་ན། ཨ་ནི་ཅིག་དང་པོ་རགས་པ་དེ་ངོ་སྤྲོད་བྱེད། དཔེར་ན་དང་པོ་ཅིག་གང་ཟག་གི་བདག་མེད་ཀྱི་བཟོ་འདྲ་པོ་དེ་འདྲའི་ངོ་སྤྲོད་བྱེད། གང་ཟག་གི་བདག་མེད་ཀྱི་བཟོ་འདྲ་པོ་དེ་འདྲའི་ངོ་སྤྲོད་བྱས་ནས་དེ་ནས་དེ་པའི་ཉི་མ་ཁ་ཤས་དང་། ཟླ་བ་གཅིག་གཉིས་ལ་དེ་རང་སྒོམ་བཅུག་ནས་བཞག་ད་དེའི་བློ་ལ་ཏོག་ཙམ་ཅིག་འགྱུར་བ་ཐེབས་གོ་བ་འདྲ་པོ་ཅིག་ཏོག་ཙམ་རག་མི་འདུག་ཙང་ནས་ཨ་ནི་དེའི་གཞུག་གུ་དེ་ལ་ང་ཚོ་དེ་ལས་ཏོག་ཙམ་ཕྲ་བ། དཔེར་ན་དབུ་མ་རང་རྒྱུད་པའི་ལུགས་ཀྱི་ལྟ་བ་འདྲ་པོ་དེ་ཚོ་ངོ་སྤྲོད་བྱས། དབུ་མ་རང་རྒྱུད་པའི་ལུགས་ཀྱི་ལྟ་བ་དེ་ངོ་སྤྲོད་བྱས་ཚར་བའི་རྗེས་ལ་དེ་ནས་དེ་ཡོང་རྒྱུ་དེ་རང་སྒོམ་བཅུག་ནས་དེ་ནས། ཟླ་བ་གཅིག་གཉིས་དང་དེ་ནས་ག་རེ་ཟེར་དགོས་རེད། ད་སོ་སོའི་གི་ད་སེམས་ཀྱི་ཐོག་ལ་འགྱུར་བ་འགྲོ་ཐུབ་ལ་དཔག་པའི། ཨ་ནི་ཉི་མ་དང་ཟླ་བ་དེ་འདྲའི་བཞག་ནས་སྒོམ་བཅུག་དེ་ནས་དེའི་གཞུག་གུ་དེ་ལ་དེ་ནས་ཐལ་འགྱུར་བའི་ལྟ་ཁྲིད་ལྟ་བ་ངོ་སྤྲོད་བྱས་ནས། ཨ་ནི་ཐལ་འགྱུར་བའི་ལྟ་བ་དེ་སྒོམ་བཅུག་ནས། ག་རེ་ཟེར་དགོས་རེད། དེ་ནས་མཐར་ཐུག་གི་ཐལ་འགྱུར་གྱི་ལྟ་བ་སྒོམ་བཅུག་ནས་དེ་འདྲའི་གི་ད་བྱེད་ཡག་གི་གོ་རིམ་ཕྱག་ལས་ཀྱི་བཟོ་འདྲ་པོ་དེ་འདྲའི་གཅིག་ང་ཚོ་ལྟ་བ་སྐྱོང་སྟངས་ཀྱི་རིམ་པ་དང་ལྟ་ཁྲིད་ལྟ་བ་ལ་ཁྲིད་པའི་རིམ་པ་བྱས་ནས་དེ་འདྲའི་གཅིག་ཡོད་རེད། ཡིན་ན་ང་ཚོ་ད་ལྟ་དེ་འོག་མའི་གི་ལྟ་བ་ངོ་སྤྲོད་བྱས་ནས་ད་དེ་སྒོམ་ནས་རྒྱུན་རིང་པོ་བཞག་འདུག་དེ་འདྲའི་གི་སྐད་ཆ་མེད་པ་བྱས། ཨ་ལས་ད་རེས་གནད་འགག་དེ་ལ་གཙོ་བོ་དེ་ང་ཚོ་ནང་ཆོས་ངོ་སྤྲོད་ཀྱི་ནང་ནས་བདེན་བཞི་དང་བདེན་གཉིས་དང་ལྕགས་སོགས་དང་འདུག་སེ་ངོ་སྤྲོད་བྱེད་དུས་སྐབས་ལ་གཙོ་བོ་དེ་བདེན་གཉིས་ངོ་སྤྲོད་བྱེད་དགོས་དུས་ཙང་ནི། ཨ་ནི་ཐལ་འགྱུར་བའི་བདེན་གཉིས་དེ་ཐོག་མར་ངོ་སྤྲོད་བྱས་ནས། ཐལ་འགྱུར་བའི་བདེན་གཉིས་དེ་ཞིབ་ཚགས་ཀྱི་ཐོག་ནས་ངོ་སྤྲོད་ཞིག་བྱས། གྲུབ་མཐའ་འོག་མའི་བདེན་གཉིས་དེ་ཨ་ནི་ག་རེ་ཟེར་དགོས་རེད། ཡང་ཏོག་ཙམ་ཅིག་ཨ་ནི་ག་རེ་ཟེར་ང་ཚོ་སྟབས་བདེ་པོ་འདྲ་པོ་ཅིག་གི་ཐོག་ནས་ངོ་སྤྲོད་བྱས་པ་ཡིན་ན། གང་ལྟར་ཀྱང་སོ་སོའི་བློ་ལ་ཅིག་ཆ་ཚང་བ་ཆགས་སྟངས་འདྲ་པོ་དེ་གཅིག་པ་རེད། ཡིན་ན་ཡང་ད་ཁོ་ ཐབས་ལམ་སོགས་འདྲ་བ་དེ་ཏོག་ཙམ་མ་འདྲ་བ་ཅིག་གི་ཐོག་ནས་ཐབས་ལམ་རིམ་པ་འདྲ་བ་ཅིག་གཉིས་ཡོད་རེད། དེ་འདྲ་ཡིན་ཙང་ངས་རིམ་པ་བེད་སྤྱོད་བཏང་ཡ་དེ་ད་ལྟ་ང་ཚོ་བཤད་བསྡད་པའི་རིམ་པ་གཉིས་པ་དེ་བེད་སྤྱོད་བཏང་ཡིན་ད་རེད། བྱས་ཙང་ཨ་ནི་ད་དེ་འདྲ་ཟེར་ནས་སྐད་ཆ་བཤད་ཡོང་དུས་སྐབས་ལ་སྟོང་ཉིད་ཟེར་ཡ་དེ་ག་རེ་བྱས་ནས་གལ་ཆེན་པོ་བརྩི་གི་ཡོད་རེད། ཟབ་མོ་སྟོང་པ་ཉིད་ཟེར་ཡ་དེ་ག་རེ་བྱས་ནས་གལ་ཆེན་པོ་བརྩི་གི་ཡོད་རེད་ཟེར་དུས་སྐབས་ལ་ད་དེ་དངོས་གནས་དྲང་གནས་ཀྱི་ཐལ་འགྱུར་བའི་ལུགས་གཞིར་བཟུང་བྱས་པ་ཡིན་ན་འགྲེལ་བཤད་ཧ་ཅང་གི་ཡག་པོ་ཧ་ཅང་གི་སྙིང་རྗེ་པོ་ཡོད་རེད། དཔེ་ཆ་བཞག་པ་ཡིན་ན། ད་ཁ་སང་ང་ཚོ་ཉི་མ་སྟོང་ནང་དེའི་རིགས་དེ་ལ། ང་ཚོ་བདེན་བཞི་གི་ནང་ནས་སྡུག་བདེན་ངོ་སྤྲོད་བྱས་པ་རེད། དེ་འདྲ་ཡིན་ཙང་། དེ་ནས་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་ད་སྡུག་བསྔལ་ཡིན་པ། འགྲེལ་བཤད་གཅིག་གི་ཐོག་ནས་ངོ་འཕྲོད་ཡ་གཅིག་ཡོད་པ་ཡིན་ན་ད་ང་རང་ཚོ་འདི་ནང་དྲ་ལམ་ནང་བཞུགས་མཁན་གྱི་སློབ་མ་དེ་ཚོ་གི་ད་ངོ་འཕྲོད་ཚད་འདྲ་པོ་ཅིག་ཡིན། དེ་འདྲའི་གི་ངོ་སྤྲོད་བྱེད་ས་རེད། དེ་འདྲ་ཡིན་ཙང་དེ་འདྲའི་གི་ད་སྡུག་བསྔལ་དེ་དག་རྒྱུ་གང་ལ་བརྟེན་ནས་བྱུང་དགོས་པ་རེད། སྡུག་བསྔལ་དེ་སྡུག་བསྔལ་ཡིན་པ་མཐོང་ཡོང་དུས་ཙང་ནས་སྡུག་བསྔལ་དེ་ལ་དཔེ་དེ་མི་བཟད་པ་བཟོད་གླགས་མེད་པ་ཅིག་གི་བསམ་བློ་ཞིག་འཁོར་ཡོང་དུས་ཙང་ནས། ག་རེ་ཟེར་དགོས་རེད། ད་སྡུག་བསྔལ་དེ་མེད་པ་བཟོ་དགོས་འདུག་ཅེས་ནས་བསམ་བློ་འཁོར་ཡོང་དུས་སྐབས་ལ་ཁ་སང་སྔོན་མ་ཞུས་པ་ནང་བཞིན་བྱས་ནས་ཁ་ཐུག་ཁོ་རང་ནི་སྡུག་བསྔལ་དེའི་མཚང་ནས་མེད་པ་བཟོ་ཡག་གི་ཐབས་ཤེས་མེད་པ། ཨ་ནི་སྡུག་བསྔལ་གྱི་རྒྱུ་ལྡོག་པའི་སྟེང་ནས་སྡུག་བསྔལ་མེད་པ་བཟོ་དགོས་རེད་མ་གཏོགས་ཅིག་སྡུག་བསྔལ་རང་གི་ཐོག་ནས་ཕར་སྡུག་བསྔལ་དེ་བཀོག་ནས་མེད་ད་སྡུག་བསྔལ་དེ་ག་སོགས་མེད་པ་བཟོ་ཡག་གི་ཐབས་ཤེས་མེད་པ་ཡིན་ཙང་ད་སྡུག་བསྔལ་གྱི་རྒྱུ་ལ་བསམ་བློ་མ་གཏོང་རང་གཏོང་ཆགས་ཀྱི་ཡོད་དུས་ཙང་ནས་རྒྱུ་ག་རེ་རེད་ཟེར་ནས་སྐད་ཆ་བཤད་ཡོང་དུས་སྐབས་ལ་ད་རྒྱུ་དེ་སྡུག་བསྔལ་གྱི་རྒྱུ་དེ་ག་རེ་ཟེར་དགོས་རེད། ལས་ཆགས་བསྡད་ཡོད་རེད། དེ་གི་ཁ་ཐུག་གི་རྒྱུ་དེ་ལས་ཆགས་བསྡད་ཡོད་རེད། ལས་དེ་གང་ནས་བྱུང་བ་རེད་ཟེར་དུས་སྐབས་ལ་ལས་དེ་ཉོན་མོངས་ལས་བྱུང་བ་རེད། ད་ཉོན་མོངས་ཁོ་རང་ཐུག་ས་དེ་ག་བ་ལས་བྱུང་བ་རེད་ཟེར་དུས་རྩ་བ་དེ་བདག་འཛིན་ལས་བྱུང་བ་རེད་ཟེར་དུས་སྐབས་ལ་ད་ཐུག་ས་དེ་བདག་འཛིན་སྒོ་རུ་ཐུག་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་བདག་འཛིན་ལྡོག་ཐུབ་པ་ཡིན་ན་ཨ་ནི་ཉོན་མོངས་ལྡོག་ཐུབ་ཀྱི་ཡོད་པ་དང་ཉོན་མོངས་ལྡོག་ཐུབ་པ་ཡིན་ན་ལས་ལྡོག་ཐུབ་ཀྱི་ཡོད་པ་དང་ལས་དང་ཉོན་མོངས་ལྡོག་ཐུབ་པ་ཡིན་ན་ཨ་ནི་ཁ་སང་ང་ཚོ་འགྲེལ་བཤད་ཞུས་བསྡད་དེ་གི་ད་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་སོགས་པའི་གི་ད་ང་ཚོ་རེད་བ། མི་ཚེ་འདིའི་ནང་ལ་དཔེ་ད་ཁ་ཆག་སོང་སྣ་རལ་སོང་ཟེར་ཡས་ཀྱི་དེ་ནི་དཔེ་ད་དཀའ་ངལ་ཡོངས་སུ་རྫོགས་པ་དེ་ཆ་ཚང་དེ་ཡང་ཉི་མ་གཅིག་གཉིས་ལྡོག་པ་ཙམ་མ་ཡིན་པ་དེ་གཏན་དུ་ནམ་ཡང་སྐྱེ་གི་མེད་ངེས་སོ་ནས་ཨ་ནི་ལྡོག་ཐུབ་ཀྱི་ཡོད་རེད། ད་འོ་ན་རྩ་བ་དང་དེ་འདྲའི་ཅིག་བསམ་བློ་འཁོར་འོང་དུས་སྐབས་ལ་ད་དུམ་བུ་ཨ་ལས་ངེད་ལ་དེ་བར་དུ་ཅིག་ཞུས་པ་ཡིན་ན་དེ་གལ་ཆེན་པོ་ཡིན་ཟེར་ངས་ཡང་བསྐྱར་བསྐྱར་དུ་ཞུ་དགོས་ཡ་དེ་བྱས་ཙང་དྲན་གསོ་ཞིག་བཏང་སྡོད་དགོས་ཡ་དེ་གནད་འགག་དེ་ག་རེ་ཟེར་ན་འདི་ཧ་ཅང་གི་གལ་ཆེན་པོ་ཡིན་ཙང་ཡ་དྲན་གསོ་བཏང་སྡོད་དགོས་ཡོད་རེད། དེ་བར་དུ་ཅིག་ཞུས་ན་དང་པོ། ད་མི་བསམ་བློ་གཏོང་རྒྱུ་ཡོད་དེ་ངེས་གཅིག་དང་རྣམ་ཤེས་ཡོད་པའི་མི་གཅིག་ཡིན་ན་ད། བདག་འཛིན་ལྡོག་མ་ཐུབ་པ་ཡིན་ན་འོག་ནས་འབྱུང་ཡག་གི་སྡུག་བསྔལ་དང་ལས་དང་ཉོན་མོངས་མཐའ་དག་ལྡོག་ཐུབ་ཀྱི་མེད་ན་ད་ཁོས་བདག་འཛིན་ལྡོག་ཡག་གི་ཐབས་ཤེས་ལ་བསམ་བློ་བཏང་གི་རེད་བ། བྱས་ཙང་བདག་འཛིན་ལྡོག་ཡག་གི་ཐབས་ཤེས་ལ་བསམ་བློ་བཏང་གི་ཡོད་དུས་ཙང་ནས་བདག་འཛིན་ལྡོག་ཡག་གི་ཐབས་ཤེས་དེ་ག་འདྲས་བྱས་ནས་བདག་འཛིན་ལྡོག་དགོས་རེད་ཟེར་དུས་སྐབས་ལ་བདག་འཛིན་ལྡོག་ཡག་གི་ཐབས་ཤེས་དེ། བདག་ཏུ་གྲུབ་པའི་ཕྱོགས་ལ་བསམ་བློ་མ་གཏོང་ནས་བདག་འཛིན་ལྡོག་ཐུབ་ཀྱི་མ་རེད། ཁ་སང་སྔོན་མ་ཞུས་ཚར་བ་རེད། ཅིག་བདག་འཛིན་མ་བྱས་ན་སོང་ནས་སྨན་ལུགས་རྒྱག་ན་བདག་འཛིན་ལྡོག་ཐུབ་ཀྱི་མ་རེད། བདག་འཛིན་ཟེར་མཁན་དེ་ང་རང་ཚོ་གཟུགས་པོ་ལ་ཡོད་པའི་ན་ཚ་ནང་བཞིན་བྱས་ནས་ཨ་ནི་ཁོ་ཅིག་དེ་ཨ་པ་རེ་ཤན་འདྲ་ཞིག་བཏང་ནས་ཁོ་གཤག་བཅོས་འདྲ་བོ་ཞིག་བཏང་ནས་ནང་ལོགས་ནས་ཅིག་རྡོག་རྡོག་འདྲ་ཚུར་བཏོན་ནས་ཕྱི་ལོགས་ལ་བཏོན་ཡ་ནི་ཡོད་མ་རེད། ད་བདག་འཛིན་ལྡོག་པའི་ཐབས་གཅིག་རང་ཡོད་པ་དེ་ག་རེ་ཡོད་རེད་ཟེར་ན། བདག་འཛིན་ཁོ་རང་གི་འཛིན་པ་ལྟར་དུ་མེད་པ་མཐོང་ནས། བདག་འཛིན་གྱི་ཞེན་ཡུལ་མེད་པ། བདག་འཛིན་ཁོ་རང་གིས་བཟུང་བ་ནང་བཞིན་བྱས་ནས་ཨ་ནི་མེད་པ་མཐོང་ནས་བདག་འཛིན་དང་འཛིན་སྟངས་འགལ་བའི་གཉེན་པོ་ཞིག་རྒྱུད་ལ་སྐྱེས་ནས་དེའི་གི་ཕ་གི་བདག་འཛིན་ཤུགས་ཆེ་རུ་བཏང་ནས་བདག་འཛིན་ཟད་རྒྱུ་ཡོད་རེད་པས་ཟེར་ན་དེ་ཡོད་རེད། དེ་ཡོད་མི་ཡོད་ད། ལམ་ཁ་དེ་རང་མ་གཏོགས་ཡོད་མ་རེད་ད། ལམ་ཁ་དེ་རང་མ་གཏོགས་ཡོད་མ་རེད། ད་གལ་སྲིད། ངས་སྐད་ཆ་གཞན་པ་ནང་ལ་ཡང་སྐད་ཆ་བཤད་མྱོང་། གལ་སྲིད་ནམ་ཉི་མ་གཅིག་ལ། བདག་འཛིན་ཟེར་མཁན་དེ་བློ་བདེན་ཐུབ་ཡིན་པ་གཅིག་དང་། བདག་འཛིན་ཟེར་མཁན་དེ་བློ་ལོག་ཤེས་མ་ཡིན་པ་བློ་བདེན་ཐུབ་ཡིན་པ་གཅིག་དང་། བདག་འཛིན་གྱིས་བཟུང་ཡག་གི་བདག་ཏུ་གྲུབ་པ་ཟེར་ཡ་དེ་ཡོད་པའི་གི་དཔང་རྟགས་གཅིག་དང་བདེན་དཔང་གཅིག་རྙེད་སོང་ན། ཉི་མ་དེ་ནས་བཟུང་སྟེ་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཚུལ་དེ་རྫུན་མ་ཆགས་ཚར་བ་རེད། སངས་རྒྱས་ཀྱི་ཆོས་ཚུལ་དེ་ཉི་མ་དེ་ནས་བཟུང་སྟེ་བོར་ལུས་འགྲོ། ད་ཞིག་འགྲོ་རེད། རྨང་ནས་ཞིག་འགྲོ་གི་རེད། ལྟ་ས་མེད་མཁན་ཆགས་འགྲོ་རེད། སངས་རྒྱས་ཀྱི་གསུང་ཚིག་ཡོངས་སུ་རྫོགས་པ་དེ་ད་དེ་ནས་འགོ་ཚུགས་ཏེ་འཐོར་འགྲོ་གི་རེད། དེ་འདྲ་ཡིན་ཙང་། བདག་འཛིན་ཁོ་རང་གི་ཞེན་ཡུལ་འདུག་མི་འདུག་བདག་འཛིན་གྱིས་བཟུང་ཡག་གི་བདག་ཏུ་གྲུབ་པ་དེ་འདུག་མི་འདུག་བདག་འཛིན་བློ་ལོག་ཤེས་ཡིན་པ་དེ་རེད་འདུག་མི་འདུག་ཐབས་ལམ་དེ་མ་གཏོགས་རྩ་ནས་འགྲོ་ས་ཡོད་མ་རེད་ད། བདག་འཛིན་ལྡོག་པ་ལ་ཐབས་ལམ་དེ་མ་གཏོགས། ད་བདག་འཛིན་ཟེར་མཁན་དེ་བློ་ལོག་ཤེས་ཅིག་ཡིན་ན། ཨ་ནི་ཁོ་བདག་འཛིན་གྱི་ཞེན་ཡུལ་མེད་པ་དེ་བདག་འཛིན་ཁོ་རང་འཛིན་པ་ནང་བཞིན་མེད་པ་དེ། ང་ཚོ་དངོས་པོའི་གནས་ཚད་ལ་གནས་བསྡད་མཁན་གྱི་ང་ཚོ་ཡུལ་ཡང་དག་ཅིག་ཆགས་ཀྱི་རེད་བ། དེ་སྒང་ནས་དེ་ལོག་ཕྱོགས་སྒང་ནས་ཨ་ནི་བདག་འཛིན་ཤུགས་ཆེ་རུ་འགྲོ་ཡག་གི་ཐབས་ཤེས་དེ་ཡོད་རེད། ད་དེ་ལ་བརྟག་དཔྱད་གཏང་དགོས་རེད། བྱས་ཙང་ད་གནས་ཚུལ་དེ་འདྲའི་གཅིག་འོག་ལ་ང་རང་ཚོ་ག་རེ་ཟེར་དགོས་རེད། ཏང་ཡག་ག་གཅིག་ལ་དངོས་གནས་དྲང་གནས་ཏང་ཡག་ག་གཅིག་ལ་སྐལ་བ་བཟང་བ་གཅིག་ལ། ཨ་ནི་ད་ལྟ་ང་རང་ཚོ་སེམས་ལ་སྡུག་བསྔལ་དང་ཉོན་མོངས་ཐམས་ཅད་ཀྱི་རྩ་བ་གྲུབ་བསྡད་མཁན་གྱི་དེ་ནི་ངར་འཛིན་དེ་ ད་ལྟ་ང་རང་ཚོ་སྐྱེ་བ་ཐོག་མ་མེད་པ་ནས་གོམས་པའི་སྟོབས་ཀྱིས། ག་རེ་ཟེར་དེའི་བློ་དེ། སོ་སོ་གི་རྒྱུད་ལ་དཔེ་གོམས་གོམས་པ་ཅིག་སླེབས་པ་ཡིན་ཙང་བློ་དེ། ང་དེའི་ཕྱོགས་ལ་བསམ་བློ་བཏང་ན། ཅིག་བློ་ལ་བདེ་པོ་འདྲ་པོ་ཅིག་དེ་ཡོད་ས་རེད་སོ་སོ་འདྲ་པོ་ཅིག་སྣང་བ་ཅིག་འཁོར་གྱི་ཡོད་རེད། དེ་ཡིན་ན་ཡང་དེ་རིགས་པ་ཡང་དག་གི་བརྟག་དཔྱད་བཏང་པ་ཡིན་ན། རིགས་པའི་བརྟག་དཔྱད་བཏང་པ་ཡིན་ན། རིགས་པའི་བརྟག་དཔྱད་བཏང་པ་ཡིན་ན། ད་ནང་ང་རང་ཚོ་ཡོད་ཟེར་དེ་ཡ་གི་བདག་འཛིན་གྱི་ང་ཚོ་སྐྱེ་བ་ཐོག་མ་མེད་པ་ནས་ང་རང་ཚོ་རྒྱུད་ལ་ཉོན་མོངས་དང་སྡུག་བསྔལ་མཐའ་དག་གི་རྩ་བ་བྱས་ནས་ཡོང་མཁན་གྱི་ངར་འཛིན་དེ། དེ་བློ་དེ་གི་ཡུལ་དེ་འདུག་མི་འདུག་བརྟག་དཔྱད་བཏང་འོང་དུས་ཙ་ནས་ཨ་ནི་ཁོ། ཇི་ཙམ་གྱིས་བརྟག་དཔྱད་བཏང་པ་ཡིན་ན་ཡང་། དེའི་ཚད་ཀྱིས། དེ་མ་བདེ་བ་ཆེར་ཆེར་འགྲོ་ཡ། རྒྱུ་མཚན་མེད་པ། དེ་མེད་པའི་ཕྱོགས་ལ་རྒྱུ་མཚན་མང་རུ་མང་རུ་འགྲོ་ཡ། དེ་མེད་པའི་ཕྱོགས་ལ་དཔེ་ག་རེ་ཟེར་ང་ཚོ་བརྟག་དཔྱད་ག་ཚོད་ཙམ་ཅིག་བྱས་པ་ཡིན་ན་ཡང་མེད་པའི་ཕྱོགས་དེ་བློ་ལ་བདེར་བདེར་འགྲོ་ཡ། མེད་པའི་ཕྱོགས་དེ་ག་རེ་ཟེར་བློ་ལ་དཔེ་ག་རེ་ཟེར་རེད། སོ་སོའི་བློ་དང་འཚམ་པོ་འཚམ་པོ་འཚམ་པོ་བྱ། དེ་འདྲའི་གི་གནས་ཚུལ་ཡོང་གི་ཡོད་རེད། ད་དེ་ཚོ་གི་དཔང་རྟགས་ག་རེ་བསྟན་གྱི་ཡོད་རེད་ཟེར་དུས་ག་ལ། ནི། དངོས་གནས་དྲང་གནས་ཀྱི་བོད་ཀྱི་བདག་འཛིན་གྱི་དེ་ནི་ཞེན་ཡུལ་མེད་པ། བདག་འཛིན་གྱི་ཞེན་ཡུལ་བཀག་པའི་གི་དེ་ནི་བདག་མེད་ཟེར་ཡ་དེ་དངོས་པོའི་གནས་ཚད་ལ་གནས་ཏེ་ཡོད་པ། དེ་འདྲའི་གི་ཐོག་ནས་ད། རིགས་པ་དེ་འདྲའི་གི་ཐོག་ནས་དཔོག་ཡ་ཡོད་རེད། ཨ་ལས་གཞན་པ་ཕར་བཞག་ཤོག་ང་རང་ཚོ་ལོ་མང་པོའི་ལོ་ཁ་ཤས་ཤིག་སྔོན་ལ། ད་ནང་ང་རང་ཚོ། ཅིག་ཚན་རིག་དང་ང་ཚོ་བསྡད་ས་གི་བར་ས་ལ་ལས་རིགས་ཡོད་རེད་མཉམ་དུ་འདུག་སེ་བྱས་ནས་བྱེད་དུས་ཙང་ནི། བྱས་ཙང་། ད་ནང་ང་ཚོ་ཚད་རྡུལ་དངོས་ཁམས་རིག་པ་ཟེར་ཡ་དེའི་གི་ང་ཚོ་ལྟ་སྟངས་ཀྱི་ཐོག་ནས་སྐད་ཆ་བཤད་ཡོང་དུས་ག་ལ། ཅིག་བཙལ་ནས་ཐམས་ཅད་པའི་སྟོང་སོ་ཆགས་འགྲོ་གི་མི་འདུག་ཟེར་ཡ་འདྲ་བོ་དེ་འདྲའི་གི་ཅིག་ཁོ་རང་ཚོ་གི་ག་རེ་ཟེར་རེད། དེ་བརྟག་དཔྱད་ཀྱི་བརྒྱུད་རིམ་ནང་ནས་ད་ཁོ་རང་ཚོ་བརྟག་དཔྱད་བྱེད་ཡག་གི་ཁྱབ་ཁོངས་དེ། ཨ་ནི་ཁྱབ་ཁོངས་ཆུང་ཆུང་རེད། གཟུགས་ཅན་གྱི་རིགས། དེའི་ནང་ནས་ཅིག་མིག་གིས་མཐོང་བསྡད་ཡག་གི་གཟུགས་ཅན་གྱི་རིགས་དེ་གས་དེ་ལ་མ་གཏོགས་བརྟག་དཔྱད་ཀྱི་ཡོད་མ་རེད་དེ། དེ་ཚོ་ད་བསྲེས་ནས་ཅིག་སྟོང་སོ་ཆགས་འདུག་ཟེར་ཡག་གི་བཟོ་འདྲ་བོ། སྟོང་པ་ཆགས་འདུག་གང་ཡང་རྙེད་གི་མི་འདུག་བཙལ་ནས་རྙེད་གི་མི་འདུག་སྟོང་སོ་ཆགས་འགྲོ་གི་འདུག་ཟེར་སྐད་ཆ་འདྲ་བོ་དེ་ཁོ་རང་ཚོ་བཤད་ཀྱི་ཡོད་རེད། ད་ལྟ་བཤད་ཀྱི་འདུག་དེ་ཏག་ཏག་ང་རང་ཚོ་ནང་པའི་གི་སྟོང་ཉིད་ཏག་ཏག་གང་རུང་དུ་ངེས་བྱས་ནས་འགྲོ་གི་མ་རེད་གསུང་གི་འདུག་དེ་ཡིན་ན་ཡང་ཕྱོགས་ཕྱོགས་ཀྱི་ལོ་འགའ་འདྲ་བོ་དེ་ཚོད་ཚོད་འདྲ་བོ་ཅིག་འགྲོ་ཡ་ཅིག་ཡོད་རེད། དེ་འགྲོ་སྟངས་ཤིག་འདུག་བ། དེ་ནང་བཞིན་རྒྱ་གར་གྱི་ད་ལྟ་ང་ཚོ་སློབ་དཔོན་ཆེན་མོ་གཅིག་ཡོད་རེད། ཁོང་གིས་གསུང་ཡ་ལ། ང་རང་ཚོ་ཚད་རྡུལ་དངོས་ཁམས་རིག་པའི་གི་ཐོག་ནས་ད་ལྟ་རྙེད་བསྡད་ཡ་གི་དེ་སྟོང་པའི་རང་བཞིན་ཟེར་ཡ་སྐད་ཆ་དེས། ལོ་སྟོང་ཕྲག་གཉིས་ཀྱི་གོང་ནས་མགོན་པོ་ཀླུ་སྒྲུབ་ཀྱིས་རྩ་བ་ཤེས་རབ་ནང་གསུངས་ཚར་ཤག་ཟེར་ཡ་དེ་འདྲའི་ཉེ་ཆར་ཁོ་རང་དཔེ་ད་ག་ཚོད་སྐད་ཆ་དེ་དཔེ་རྒྱ་ཆེན་པོ་གི་ཐོག་ནས་དཔེ་གསར་ཤོག་འཛིན་རྒྱུའི་ཐོག་ནས་ཐོན་ཡོད་རེད། བྱས་ཙང་དེ་འདྲའི་བྱེད་ཡོང་དུས་ག་ལ། བྱས་ཙང་ང་ཚོ་བརྟག་དཔྱད་གཏོང་བསྡད་ཡ་གི་ཕ་གི་བདག་འཛིན་གྱི་ཞེན་ཡུལ་དེ་ཡང་དག་པ་མ་ཡིན་པ། དེ་བཟུང་བ་ནང་བཞིན་གྱི་བདག་ཟེར་ཡ་དེ་མེད་པ། རང་ངོས་ནས་གྲུབ་པ་ཟེར་ཡ་དེ་མེད་པ། སྟོང་ཉིད་ཀྱི་ལོག་ཕྱོགས་ཀྱི་དེ་ནི་རང་བཞིན་གྱིས་གྲུབ་པ་ཟེར་ཡ་དེ་མེད་བསྡད་པའི་བཟོ་འདྲ་བོ་ཅིག་ཁོ་ཕྱོགས་མང་པོ་གི་ཐོག་ནས་དཔང་རྟགས་འདྲ་བོ་དེ་འདྲ་ཅིག་རག་དགོས་ཡ་དེ་འདྲ་ཡོད་རེད། དེ་གལ་ཆེན་པོ་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་ནང་ང་ཚོ། སྡུག་བསྔལ་དང་ཉོན་མོངས་མཐའ་དག་གི་རྩ་བ་བྱེད་མཁན་གྱི་བདག་འཛིན་ཟེར་ཡ་དེ། ངར་འཛིན་ཟེར་ཡ་གི་བདག་འཛིན་ཟེར་ཡ་དེ། ཨ་ནི། སྟོང་ཉིད་ཀྱི་ལོག་ཕྱོགས་འཛིན་པའི་བདེན་འཛིན་ཡིན་པ་ཁས་ལེན་མཁན་དེ། ཨ་ནི་ནང་པའི་གྲུབ་མཐའ་སྨྲ་བ་ནང་ལ་ཐལ་འགྱུར་བ་མ་གཏོགས་སུ་གཅིག་ཡོད་མ་རེད། ཐལ་འགྱུར་བ་མ་གཏོགས་སུ་གཅིག་མེད་དུས་སྐབས་ལ། བདེན་འཛིན་གྱི་ཞེན་ཡུལ་བཀག་པ་དེ། བདེན་འཛིན་གྱི་ཞེན་ཡུལ་བཀག་པའི་གི་བདག་མེད་དེ་སྟོང་ཉིད་ཕྲ་མོ་ལ་བཞག་མཁན་དེ། བདག་འཛིན་གྱི་ཞེན་ཡུལ་བཀག་པའི་གི་བདག་མེད་དེ་སྟོང་ཉིད་ཕྲ་མོ་ལ་བཞག་མཁན་དེ་ཐལ་འགྱུར་བ་མ་གཏོགས་སུ་གཅིག་ཡོད་མ་རེད། དཔེར་ན་གྲུབ་མཐའ་གོང་མ་རང་རྒྱུད་པ་མན་ཆད་བྱས་ན། སྡུག་བསྔལ་དང་ཉོན་མོངས་མཐའ་དག་གི་རྩ་བ་བྱེད་པའི་བདག་འཛིན་ཟེར་ཡ་དེ། གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་འཛིན་པའི་འཛིན་པ་ཅིག་ལ་བཞག་གི་རེད་མ་གཏོགས་ཅིག་གིས་ཨ་ནི་སྟོང་ཉིད་ཀྱི་ལོག་ཕྱོགས་ཀྱི་བདེན་འཛིན་ལ་བཞག་གི་མ་རེད། བྱས་ཙང་ཐལ་འགྱུར་བས་ག་རེ་བཞག་གི་རེད་ཟེར་ན། སྡུག་བསྔལ་དང་ཉོན་མོངས་མཐའ་དག་གི་རྩ་བ་བྱེད་མཁན་གྱི་བདག་འཛིན་ཁོ་རང་རང་བདེན་འཛིན་བཞག་གི་རེད། བདག་འཛིན་གྱི་ཞེན་ཡུལ་མེད་པ་ད་ག་རང་དེ། སྟོང་ཉིད་ཕྲ་མོ་བཞག་གི་རེད། དེ་འདྲ་ཡིན་ཙང་། ཐལ་འགྱུར་བ་བྱས་ན་སྟོང་ཉིད་ཟེར་ཡ་དེ་ཐད་ཀར་ཁོ་རང་ང་ཚོ་སྡུག་བསྔལ་སེལ་བ་དང་འབྲེལ་བ་ཡོད་པ་ཆགས་བསྡད་ཡོད་རེད། སྟོང་ཉིད་མ་རྟོགས་ན་སྡུག་བསྔལ་སེལ་ཐུབ་ཀྱི་མེད་པ་དང་། སྟོང་ཉིད་མ་རྟོགས་ན་ཉོན་མོངས་སྤང་ཐུབ་ཀྱི་མེད་པ། སྟོང་ཉིད་མ་རྟོགས་པ་ཡིན་ན། ཨ་ནི་ཅིག་སྡུག་བསྔལ་མཐའ་དག་རྩད་ནས་འཇོམས་ཐུབ་ཀྱི་མེད་པ་དེ་སྐད་ཆ་དེ་བཤད་དགོས་པ་རེད། རང་རྒྱུད་པ་མན་ཆད་བྱས་པ་ཡིན་ན། མ་གཞི་སྤྱིར་བཏང་སྟོང་ཉིད་སྒོ་ནས་ཉོན་མོངས་དག་ཡ་ཡོད་རེད། རེད་དེ་ཡིན་ན་ཡང་། ག་སོ་ཉོན་མོངས་དག་པ་ལ་ངེས་པར་དུ་སྟོང་ཉིད་དགོས་ཡ་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན། ད་གིན་སྡུག་བསྔལ་དང་ལས་ཉོན་གྱི་རྩ་བ་བྱེད་པའི་བདག་འཛིན་དེ་ཁོང་ཚོ་གིས་བྱས་ན་བདེན་འཛིན་ལ་བཞག་གི་ཡོད་མ་རེད། བདེན་འཛིན་ལ་བཞག་གི་མེད་དུས་སྐབས་ལ་དེའི་རྩ་བ་གི་བདག་འཛིན་དེ་ལྡོག་པ་ལ་སྟོང་ཉིད་དགོས་ཡ་ཡོད་མ་རེད། གང་ཟག་གི་བདག་མེད། གང་ཟག་རང་རྐྱ་ཐུབ་པའི་རྫས་སུ་མེད་པའི་གང་ཟག་གི་བདག་མེད་དེ་བེད་སྤྱོད་བཏང་པ་ཡིན་ན་དེ་རྐྱང་པའི་ཐོག་ནས་ཨ་ནི་འཁོར་བ་ལས་གྲོལ་ཐུབ་ཀྱི་ཡོད་རེད། སྡུག་བསྔལ་མཐའ་དག་ཟད་ཐུབ་ཀྱི་ཡོད་རེད། ཐལ་འགྱུར་བས་དེ་བཞག་གི་ཡོད་མ་རེད། དེ་འདྲ་ཡིན་ཙང་ང་ཚོ་ལྟ་ན་འགྲེལ་བཤད་རྒྱག་བསྡད་པའི་ཐལ་འགྱུར་བའི་སྐད་ཆ་བཤད་ཡོང་དུས་ཙང་ནི་ཁོ་སྡུག་བསྔལ་དང་ཉོན་མོངས་ཟད་པ་ལ་ཁ་ཐུག་ཁོ་རང་སྟོང་ཉིད་དང་འབྲེལ་བ་ཐད་ཀར་ཆགས་བསྡད་པ་ཆགས་བསྡད་པ་རེད། འོ་འདི་རེད། གྲུབ་མཐའ་སྨྲ་བ་བཞི་ཀའི་གི་ཨ་ནི་ག་སོ་གྲུབ་མཐའ་སྨྲ་བ་བཞི་ཀའི་གི་སྡུག་བསྔལ་ལས་ཉོན་ལས་བྱུང་གི་ཡོད་པ་དང་། ལས་ཉོན་གྱི་རྩ་བ་དེ་བདག་འཛིན་ལ་ཐུག་གི་རེད་ཟེར་ཡ་སྐད་ཆ་བཤད་ཡ་དེ་གཅིག་པ་གཅིག་རྐྱང་རེད། གྲུབ་མཐའ་སྨྲ་བ་བཞི་ཀའི་སྐད་ཆ་གཅིག་རེད། བདག་འཛིན་མ་རྟོགས་ཀྱི་བར་དུ་ལས་ཉོན་ལྡོག་ཐུབ་ཀྱི་མ་རེད། འབྲས་བུ་སྡུག་བསྔལ་ལྡོག་ཐུབ་ཀྱི་མ་རེད་ཟེར་ཡ་དེ་ཡང་ གཅིག་པ་རེད། ད་མི་འདྲ་ས་གི་ཁྱད་པར་དེ་ག་རེ་ཡོད་རེད་ཟེར་ན། ལས་ཉོན་དང་སྡུག་བསྔལ་གྱི་རྩ་བ་དེ་བདག་འཛིན་ལ་ཐུག་གི་རེད་ཟེར་ཡ་གི་བདག་འཛིན་དེ་ངོས་འཛིན་བྱེད་སྟངས་མི་འདྲ་བ་རེད། ཐལ་འགྱུར་བ་བྱས་ནས་དེའི་བདག་འཛིན་དེ་བདེན་འཛིན་ལ་ངོས་འཛིན་བྱེད་དགོས་པ་རེད། གང་ཟག་རང་ངོས་ནས་གྲུབ་པར་འཛིན་པའི་བདེན་འཛིན་ལ་ངོས་འཛིན་བྱེད་དགོས་པ་རེད། སྟོང་ཉིད་ཀྱི་ལོག་ཕྱོགས་ཀྱི་བདེན་འཛིན་དེ་ལ་ངོས་འཛིན་བྱེད་དགོས་པ་རེད། རང་རྒྱུད་པ་མན་ཆད་ཀྱི་གྲུབ་མཐའ་གཞན་པ་དེ་གིས་དེ་ལ་ངོས་འཛིན་བྱེད་དགོས་པ་མ་རེད། ད་གིན་ཞུས་པ་ནང་བཞིན་གྱི་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པར་འཛིན་པའི་བདག་འཛིན་དེ་ལ་ངོས་འཛིན་བྱེད་དགོས་པ་རེད། དེ་ད་གིན་གང་ཟག་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེ་ལ་བལྟས་པ་ཡིན་ན་ཧ་ཅང་གི་རགས་པ་རེད། དེ་བཀག་པ་ཡིན་ན་སྟོང་ཉིད་རྟོགས་དགོས་ཀྱི་ཡོད་མ་རེད། གང་ཟག་གི་བདག་མེད་ཅིག་རྟོགས་ན། གང་ཟག་རང་རྐྱ་ཐུབ་པའི་རྫས་སུ་མེད་པའི་གང་ཟག་གི་བདག་མེད་དེ་རྟོགས་ན་འགྲིག་གི་ཡོད་རེད། ད་ཐལ་འགྱུར་བའི་ངོས་འཛིན་བྱེད་ཡག་གི་དེ་སྡུག་བསྔལ་དང་ལས་ཉོན་མཐའ་དག་གི་རྩ་བ་བྱེད་པའི་བདག་འཛིན་དེ་བདེན་འཛིན་ཡིན་ཙང་། དེ་ཞེན་ཡུལ་མེད་པར་རྟོགས་ནས་དེ་གི་འཛིན་སྟངས་དངོས་སུ་འགལ་བའི་ལམ་དེ་བསྒོམ་པ་ལ། དེའི་འཛིན་སྟངས་དངོས་སུ་འགལ་བའི་ལམ་དང་། དེའི་འཛིན་སྟངས་དེ་ཞེན་ཡུལ་མེད་པ་དེ་ཞེན་ཡུལ་མེད་པའི་གི་སྟོང་པ་དེ་སྟོང་ཉིད་ལ་བཞག་དགོས་རེད། དེ་འདྲ་ཡིན་ཙང་སྟོང་ཉིད་ངེས་པར་དུ་དགོས་ཡག་གི་གནད་འགག་དེ་དེར་ཐུག་གི་ཡོད་རེད། དེ་གཅིག་རེད། གཉིས་པ་དེ་ལ་ཁ་སང་ཞུས་པ་ནང་བཞིན་བྱས་ནས། ཁ་སང་ཞུས་པ་ནང་བཞིན་བྱས་ནས། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་འགྲེལ་བཤད་རྒྱག་ཚར་བའི་རྗེས་ལ་འགོག་ལམ་གྱི་འགྲེལ་བཤད་མ་སླེབས་པའི་བར་མཚམས་ལ་དེ་ལ། ཨ་ནི་ཐལ་འགྱུར་བའི་ལུགས་བྱས་ནས་བདེན་གཉིས་འགྲེལ་བཤད་འགྲོ་དགོས་ཡག་གི་གནད་འགག་དེ་དེ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་འགོག་བདེན་སྐད་ཆ་བཤད་པ་ལ་འགོག་ཡག་དེ་ག་རེ་འགོག་དགོས་རེད་ཟེར་སྐད་ཆ་བཤད་ཡོང་དུས་ག་ལ། བདེན་འཛིན་འགོག་དགོས་རེད་བ། སྡུག་བསྔལ་གྱི་རྩ་བ་བྱེད་པའི་བདག་འཛིན་འགོག་དགོས་རེད། བདག་འཛིན་བདེན་འཛིན་ཆགས་བསྡད་ཡོད་རེད། དེ་བཀག་པ་ལ་སྟོང་ཉིད་སྒོ་ནས་འགོག་དགོས་དུས་ཙང་ནི་སྟོང་ཉིད་ཀྱི་འགྲེལ་བཤད་དེ་དེའི་བར་མཚམས་ལ་ཡོང་དགོས་ཀྱི་འདུག་བ། སྟོང་ཉིད་ཟེར་ཡ་དེ་ཅ་ལག་དེ་ཁྱེར་ནས་གཞི་ནས་བདག་འཛིན་བཀག་བྱས་བདག་འཛིན་བཀག་པའི་གི་འགོག་བདེན་དེ་འགོག་བདེན་སྐད་ཆ་དེ་བཤད་དགོས་དུས་ག་ལ་གནད་འགག་དེ་དེར་ཐུག་བསྡད་ཡོད་རེད། འོ་དེ་རེད། ད་མི་འདྲ་ས་རེད་བཤད་པ་དེ། ད་ལྟ་ན་ངས་སྐད་ཆ་བཤད་བསྡད་པ་དེ་ང་རང་ཚོ་སྟོང་ཉིད་ཟེར་ཡ་དེ་ག་རེ་བྱས་ནས་གལ་ཆེན་པོ་ཆགས་ཀྱི་རེད་ཟེར་ཡ་དེ་དེ་འདྲ་བཤད་པ་རེད། ད་ལྟ་སྐད་ཆ་དེ་གས་དེ་ཁྱོད་རང་ཚོ་གསལ་པོ་ཞིག་གསལ་ཡོད་ན་ཨ་ནི། ཨོ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ཟེར་དེ་དེ་འདྲས་ཅིག་རེད་དོ། དེ་ཅིག་དེ་མགོར་བཏང་དགོས་དོ། དེ་གནད་འགག་ཆེན་པོ་རེད་ཤག་ཟེར་ཡས་ཀྱི་དེ་འདྲ་དེ་གོ་ཡོང་དགོས་རེད། དེ་འདྲ་ཡིན་ཙང་དེ་ནི་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐད་ཆ་གཅིག་ཡོད་རེད། གཅིག་ག་རེ་ཡོད་རེད་པས་ཟེར་ན། ཉོན་མོངས་84000་སེལ་ཡ་དེ་ལ་སྨན་མང་པོ་དགོས་མ་རེད། སྨན་གཅིག་གི་ཐོག་ནས་ཉོན་མོངས་84000་སེལ་ཐུབ་གསུངས་པ་རེད། དེ་ག་རེ་ཟེར་ན་སྟོང་ཉིད་ཀྱི་ལྟ་བ་དེ་ཡིན་གསུངས་པ་རེད། ད་དེ་ཡིད་རྟོན་འདྲ་བ་དེ་དེ་རེད། དེ་ནས་ག་རེ་ཟེར་བ་རེད་ད། ང་ཚོ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དེ་གལ་ཆེ་བའི་ཚུལ་དེ་སྐད་ཆ་བཤད་ནས་ད་དེའི་སྐོར་ལ། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ཟེར་མཁན་དེ་བསྒོམས་པ་ཡིན་ན་ཕན་ག་རེ་ཡོད་རེད་པས་ཟེར་ན། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་ཟེར་བ་རེད། དངོས་སུ། ཨ་ནི་མདོ་ནང་ལ་ད་སྟོང་ཉིད་བསྒོམ་པའི་གི་ཕན་ཡོན་དེ་གསུངས་ཡོད་རེད། ད་ཕན་ཡོན་དང་པོ་དེ་ག་རེ་གསུངས་ཡོད་རེད་ཟེར་དུས་ག་ལ། ག་རེ་གསུངས་པ་རེད། ད་ལྟ་ཆོས་གོས་རིན་པོ་ཆེའི་མདོ་ནང་ལ། སངས་རྒྱས་ཀྱི་ཆོས་གོས་རིན་པོ་ཆེའི་མདོ་ནང་ལ། ག་རེ་གསུངས་པ་རེད་ཟེར་ན། དཔེ་དེ་བསྐལ་པ་དཔག་ཏུ་མེད་པ་ཕར་ཕྱིན་དང་པོ་ལྔ་སྤྱད་པ་ལས། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་དེ་སོགས་པའི་བསྐལ་པ་མང་པོ་སྤྱད་པ་ལས། ཨ་ནི་ཟབ་མོ་སྟོང་པ་ཉིད་ཀྱི་དོན་དག་ལ་སོ་སོ་གི་ཐེ་ཚོམ་དང་བཅས་པའི་སྒོ་ནས་ཅིག་ཉན་པ་ཡིན་ན། ཐེ་ཚོམ་དང་བཅས་པའི་སྒོ་ནས་ཉན་པ་དང་། སྟོང་ཉིད་ཀྱི་ལྟ་བ་གཏད་ས་གི་གཞི་དེ་ཚོ་གང་ག་ཡི་གེ་ལ་བྲི་བ་དང་། དེ་འདྲས་བྱས་པ་ཡིན་ན་དེ་ནི་ཕན་ཆེ་བ་ཡོད་གསུངས་པ་རེད། པའི་ཕར་ཕྱིན་གཞན་དེ་ཚོ་ལ་པའི་བསྐལ་པ་མང་པོ་ཉམས་ལེན་བྱས་པ་ལས་ཀྱང་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ལ་ཡིད་ཆེས་100%་སླེབས་མ་ཐུབ་ནས་གང་ཅི་ཡིན་ན་ཟེར་ཡ་གི་ཐེ་ཚོམ་དང་བཅས་པའི་སྒོ་ནས་ཅིག་ཉན་ཐུབ་ཡ་དང་། ཨ་ནི་སྟོང་ཉིད་བསྟན་པའི་གི་གཞུང་དེ་ཚོ་ཡི་གེ་ལ་བྲི་བ་ཡིན་ན་ཕན་ཐོགས་ཆེ་བ་ཡོད་རེད་ཟེར་ནས་དེ་སངས་རྒྱས་རང་གིས་ཆོས་གོས་རིན་པོ་ཆེའི་མདོ་ནང་དུ་གསུངས་པ་རེད། དེ་སྟོང་ཉིད་ཀྱི་ཕན་ཡོན་དེ་རེད། དེ་ནས་ག་རེ་གསུངས་པ་རེད། དེ་ནས་སངས་རྒྱས་ཀྱི་མདོ་གཞན་པ་ཞིག་གི་མདོ་བཞིའི་ནང་ལ་ག་རེ་གསུངས་པ་རེད་ཟེར་ན། མདོ་རྒྱུད་བྱས་པ། མདོ་བཞིའི་ནང་ལ་ག་རེ་གསུངས་པ་རེད་ཟེར་ན། ང་ཚོ་ག་རེ་གསུངས་པ་རེད། རྒྱ་མཚོ་གི་བྱེ་མའི་གྲངས་དང་མཉམ་པའི། ཨ་ནི། གྲངས་དང་མཉམ་པའི་གི་དེ་ནི་ག་རེ་ཟེར་རེད། ནོར་བུ་རིན་པོ་ཆེ། འཇིག་རྟེན་གྱི་ཁམས་ལ་ནོར་བུ་རིན་པོ་ཆེ་སྣ་བདུན་གྱིས་བཀང་སྟེ། དེ་ནི་སངས་རྒྱས་ལ་མཆོད་པ་འབུལ་བ་ལས། ཨ་ནི་སྟོང་ཉིད་བསྟན་པའི་ཆོས་ཚིགས་བཅད་གཅིག་ཨ་ནི་སྟོན་པ་དང་། དེའི་དོན་དག་དེ་ལ་ཉན་པ་ཡིན་ན་དེ་གི་བསོད་ནམས་ཆེ་བ་ཡོད་རེད་ཟེར་ནས། མདོ་བཞི་ལ་དེ་འདྲ་གསུངས་ཡོད་རེད། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དེ་སོ་སོ་གིས་ཉན་པ་དང་ཁྲིད་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་རེད། དེ་ནས་ག་རེ་གསུངས་རེད། འཕགས་པ་འདུས་པའི་མདོ་ཟེར་ཡས་དེ་ནང་ལ་ག་རེ་གསུངས་པ་རེད་ཟེར་ན། འཕགས་པ་འདུས་པའི་མདོ་སངས་རྒྱས་ཀྱི་མདོ་གཞན་པ་གཅིག་གི་ནང་ལ། ག་ས་སྟོང་ཉིད་ཀྱི་ལྟ་བ། སྟོང་ཉིད་ཀྱི་ལྟ་བ་མེད་པའི་གི་ཉམས་ལེན་ཡོངས་སུ་རྫོགས་པ་དེ། ང་རང་ཚོ་ལོང་བ་ཁྱུ་གཅིག་པའི་མིག་རྩ་ནས་མེད་དེ་ཉིད་ཀྱི་ལོང་བ་ཁྱུ་གཅིག་དེ་ནི་ག་ས་ལམ་ཁ་གཡུག་ས་གཅིག་ལ་འགྲོ་བ་དང་གཅིག་པ་རེད། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ཟེར་མཁན་དེ། གཅིག་རྒྱུད་ལ་སྐྱེས་སོང་ན་དེ་ལོག་ཁྲིད་ཀྱི་ལོང་བ་ཁྲིད་པའི་ལོག་ཁྲིད་དང་གཅིག་པ་རེད། དཔེར་ན་ལོང་བ་ཁྱུ་གཅིག་ཡོད་པ་ཡིན་ན། དེ་ལ་ལོག་ཁྲིད་གཅིག་ཡོད་པ་ཡིན་ན་མིག་གསལ་པོ་ཡོད་མཁན་གཅིག་ཡོད་པ་ཡིན་ན་ཁོས་ཀྱིས་ད་ག་རེ་ཟེར་དགོས་རེད། སོ་སོ་འགྲོ་དགོས་ས་གི་གནས་དེ་ལ་ཁྲིད་ཐུབ་ཀྱི་རེད་བ། དེ་འདྲ་ཡིན་ཙང་ཕར་ཕྱིན་དང་པོ་ལྔ་གི་ཉམས་ལེན་གྱིས་མཚོན་པའི་སྟོང་ཉིད་རྟོགས་པའི་ལྟ་བ་མ་རྟོགས་པའི་ཉམས་ལེན་གཞན་པ་དེ་གས་དེ། དཔེ་ང་ཚོ་ལམ་རིམ་ནང་བཞིན་ཅིག་དང་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དེ་དཔེ་ལམ་ཁྲིད་ཀྱི་མིང་གསལ་པོ་ཡོད་མཁན་གྱི་དེ་ནི་མིང་ནང་བཞིན་མིང་དུ་བསྟན་པའི་གང་ཟག་ནང་བཞིན་ཡིན་བྱས་ནས་དེ་འདྲའི་གི་དཔེ་ག་སོགས་རྩ་ཆེན་པོ་དང་བསྔགས་བརྗོད་ཆེན་པོ་མཛད་ཡོད་རེད། མདོ་དེ་ཚོ་གི་དགོས་པའི་སྙིང་པོ་འདྲ་བོ་དེ་ཚིག་བསྡུས་འོང་དུས་སྐབས་ལ་དེ་ནི་སློབ་དཔོན་འཕགས་པ་ལྷ་གིས་དེ་ནི་དབུ་མ་བཞི་བརྒྱ་པ་ནང་ལ་གསུང་ཡ་ལ། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ཟེར་མཁན་དེ་ལ་གོ་བ་ཆགས་པ་དང་རྟོགས་པའི་སྟེང་ནས་ཉམས་ལེན་བྱས་པ་ཡིན་ན་དེ་བཤད་མི་དགོས་པ་བྱས། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ཟེར་མཁན་དེ། སློབ་དཔོན་དང་བླ་མའི་མདུན་ནས་ཐོས་བྱས། ད་དེ་ལ་དཔེ་དོན་སྤྱི་གི་ཐེ་ཚོམ་འདྲ་པོ་ཅིག་སྐྱེས་སོང་ན་ཡང་། དེ་ནི་ང་ཚོ་སྲིད་པ་ཕར་ཧྲིལ་པོ་བྱེད་ཐུབ་ཀྱི་རེད། ཧྲིལ་པོ་ཟེར་ཡོང་དུས་སྐབས་ལ་དཔེར་ན་ང་ཚོ་ཤིང་གི་རྩ་བ་འདྲ་པོ་ཅིག་མ་སོང་ནས་བརྟན་པོ་བཙུགས་ཏེ་ཡོང་མཁན་ཅིག་ཡིན་ན། ཤིང་སྡོང་གི་རྩ་བ་དེ་འགུལ་སྐྱོད་བཏང་བཞག་ན། ཕ་གི་ཤིང་སྡོང་གི་རྩ་བ་དེ་བརྟན་པོ་དེ་ཕ་གི་བརྟན་པོ་མེད་མཁན་བཟོ་གི་རེད་བ། དེ་འདྲ་ཡིན་ཙང་ཁོའི་རྩ་བ་དེ་དཔེ་ག་རེ་ཟེར་དགོས་རེད། དཔེ་བརྟན་པོ་མེད་མཁན་འདྲ་པོ་དེ་འདྲ་བཟོ་ཐུབ་ཀྱི་རེད་གསུངས་པ་རེད། རེད་བ། ཁོ་དཔེ་ག་རེ་ཟེར་དགོས་རེད། དང་པོ་དཔེ་རྩ་བ་བརྟན་པོ་ཞེ་པོ་ཅིག་ཚུགས་བསྡད་མཁན་གྱི་ཤིང་སྡོང་ཅིག་ཡིན་ན། དེ་ལ་ཤུགས་ཆེན་པོ་འགུལ་སྐྱོད་འདྲ་པོ་ཅིག་ཤུགས་ཆེན་པོ་ཡོད་མཁན་ཅིག་གིས་ཅིག་བཏང་འོང་དུས་སྐབས་ལ་ཁོ་བརྟན་པོ་ཡོད་མཁན་དེ་བརྟན་པོ་མེད་མཁན་ཆགས་ནས་ཏོག་ཙམ་མི་བརྟན་པ་ཅིག་ནས་འགུལ་སྐྱོད་བཏང་ཡོང་མཁན་འདྲ་པོ་ཅིག་ཨང་དེ་རིལ་མི་འོས་སོ་སོ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་བ། ཁོ་ཡི་རྩ་བ་དེ་འདྲ་ཆགས་ཐུབ་ཀྱི་རེད་ཅེས་གསུངས་པ་རེད། དེ་འདྲ་ཡིན་ཙང་ང་རང་ཚོ་ད་རིང་ཨ་ནི་སྟོང་ཉིད་ཀྱི་ཐོག་ལ་འགྲེལ་བཤད་ག་རེ་ཟེར་དགོས་རེད། ཉན་ཡག་གི་གོ་སྐབས་ཞུ་བ་དེ་ཡང་ཧ་ཅང་གི་སྐལ་བ་བཟང་པོ་རེད། ད་ང་རང་གི་ངོས་ནས་ག་རེ་ཟེར་དགོས་རེད། སྟོང་ཉིད་ཀྱི་ལྟ་བའི་ཐོག་ལ་ཡང་སྐད་ཆ་བཤད་ཡག་གོ་སྐབས་བྱུང་བ་དེ་ང་རང་ངོས་ནས་ཡང་བསོད་ནམས་རླབས་པོ་ཆེ་བསགས་ཡོད་རེད། དེ་ང་ཚོ་ཚང་མ་དཔེ་མཉམ་དུ་ད་རེས་སྟོང་ཉིད་ཀྱི་སྐོར་ལ་ཉན་བཤད་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་ཁོ་སངས་རྒྱས་ཀྱི་དཔེ་མདོ་མང་པོའི་ནང་ནས་ད་དངོས་སུ་མང་པོ་གསུངས་ཡོད་རེད། རྗེ་བདག་ཉིད་ཆེན་པོའི་གསུང་ནང་ལ་གསུངས་ཡོད་རེད། དེ་ངས་མདོ་ཁ་ཤས་ཀྱི་དེ་ནས་མིང་དེ་བཏོན་པ་ཡིན། དེ་འདྲའི་བྱས་ཡོང་དུས་སྐབས་ལ་ད་ཡང་གཞུང་ལུགས་ནང་ལ་ག་རེ་གསུངས་པ་རེད་ཟེར་ན། སྣོད་དུ་མི་རུང་བའི་གང་ཟག་དེ་ཚོ་ལ་དེ་ནི་སྟོང་ཉིད་བསྟན་གྱི་མེད་གསུངས་པ་རེད། སྣོད་དུ་མི་རུང་བའི་གང་ཟག་དེ་ཚོ་ལ་ཨ་ནི་སྟོང་ཉིད་བསྟན་གྱི་མེད་གསུངས་པ་རེད། སྣོད་དུ་མི་རུང་ཟེར་ཡ་དེ་ད་འགྲེལ་བཤད་སྣ་མང་སྣ་ཚོགས་ཡོད་རེད། དཔེར་ན་ཆ་བཞག་ན། བྱས་ཙང་ངས་ང་རང་གི་ཡིད་ཆེས་ལ། ད་ལྟ་ང་རང་ཚོ་འདི་ནང་ཉན་མཁན་གྱི་བླ་མ་ཚང་མ་ལ། སློབ་མ་ཚང་མ། ཨ་ནི་མགོན་པོ་ཀླུ་སྒྲུབ་ལ་དད་པ་ཡོད་མཁན་དང་ག་རེ་ཟེར་ཟླ་བ་གྲགས་པ་ལ་དད་པ་ཡོད་མཁན། དེ་ནི་གྲུབ་མཐའ་བཞི་གི་ནང་ནས་དབུ་མ་ཐལ་འགྱུར་བའི་གི་ང་ཚོ་གྲུབ་མཐའ་དེ་གྲུབ་མཐའ་ཀུན་གྱི་ཡང་རྩེ་ཡིན་པ། ཡིད་ཆེས་ཡོད་མཁན། ཅེས་ཐལ་འགྱུར་བའི་གཞུང་ནས་བཤད་པའི་སྟོང་ཉིད་ཀྱི་ལྟ་བ་དེ་ཆེས་ཟབ་པའི་སྟོང་ཉིད་ཀྱི་ལྟ་བ་ཡིན་ཙང་། འདི་ཨ་ནི་ག་རེ་ཟེར་དགོས་རེད། དཔེ་ཅིག་གོ་བ་ཅིག་ཆགས་རོགས་བྱས་ན་གསུང་མཁན་ཅིག་དང་། འདི་ལ་ཏོག་ཙམ་ཅིག་ཐེ་ཚོམ་ཅིག་བྱེད་རྒྱུ་བྱུང་ན་གསུང་མཁན་གྱི་དེ་འདྲའི་རྐྱང་རྐྱང་ཡིན་པའི་ང་ལ་ཡིད་ཆེས་100%་ཡོད་ཟེར་བ། དེ་འདྲའི་ཅིག་གི་གནས་ཚུལ་གྱི་སྒོ་ལ་ང་རང་ཚོ་ཨ་ནི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་བསྟན་ཡོང་དུས་སྐབས་ལ་དེ་གི་ལོག་ལྟ་བྱེད་ཡག་བཟོ་འདྲ་པོ་འདུག་དེ་ནས་ག་རེ་ཟེར་དགོས་རེད། ང་ཚོ་ལོག་ལྟ་བྱེད་ཡག་བཟོ་འདྲ་པོ་འདུག་དེ་ནས་སྐུར་འདེབས་བྱེད་ཡག་བཟོ་འདྲ་པོ་དེ་འདྲས་ཡོང་གི་མ་རེད་བསམ་གྱི་འདུག་ད་དེ་ཡོང་གི་མ་རེད་བསམ་གྱི་འདུག་དང་པོ་ཨ་ལ་ངེད་ལ། སྟོང་ཉིད་ཀྱི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དེ་བཤད་ཡོང་དུས། ཨ་ནི་ཁ་ཤས་ཀྱིས་ཟེར་ན་ཨ་ནི། སྟོང་ཉིད་ལ་བསམ་བློ་ཏོག་ཏོག་ཡག་པོ་མ་ཆགས་པ་ཡིན་ན་དེ་ནི་ལས་འབྲས་ལ་ངེས་པ་ཆུང་རུ་འགྲོ་གི་རེད་ཟེར་ཡ་འདྲ་པོ་དང་། ལས་རྒྱུ་འབྲས་རྩིས་མེད་རེ་ཆགས་ཀྱི་རེད་ཟེར་ཡ་འདྲ་པོ་དེ་ཚོ་ནོར་སྐྱེ་བའི་སྐད་ཆ་རེད་ཟེར། ལས་རྒྱུ་འབྲས་རྩིས་མེད་ལ་ཆགས་ཀྱི་ཆགས་གཅིག་དང་། སྟོང་ཉིད་ཀྱི་ལྟ་བའི་ཐོག་ལ་ཨ་ནི་བསམ་བློ་བཏང་བ་དེ་གིས་ལས་འབྲས་ལ་ངེས་པ་ཆུང་རུ་འགྲོ་ཡ་གཅིག་དང་། ལས་རྒྱུ་འབྲས་རྩིས་མེད་རེ་ཆགས་ཀྱི་རེད་ཟེར་ཡ་དེ་ཚད་འགའ་ཤས་ཤིག་གོ་ཡར་སླེབས་དགོས་རེད་ཟེར། ཚད་འགའ་ཤས་ཤིག་གོ་ཡར་སླེབས་དགོས་རེད་ཟེར། བློ་ལྡན་བླ་མ་རིན་པོ་ཆེ་གིས་ག་རེ་གསུངས་པ་རེད་ཟེར་དུས། བླ་རྒན་ང་འདྲ་བོ་ཅིག་ད་ལྟ་ག་རེ་གསུངས་རེད། སྟོང་ཉིད་ཀྱི་ལྟ་བའི་ཐོག་ལ་སྒོམ་ཉམས་ལེན་བྱས་ནས་ལས་འབྲས་ལ་ངེས་པ་ཆུང་གི་རེད་ཟེར་ཡ་ཚད་དེ་སླེབས་ཡ་ལ་སྐྱེ་བ་ཁ་ཤས་འགོར་ས་རེད་ཅེས་གསུངས་པ་རེད་ཟེར། དེ་འདྲ་ཡིན་ཙང་དེའི་ད་ལྟ་བོད་ཀྱི་སྟོང་ཉིད་ཀྱི་ལྟ་བ་ལ་འགའ་ཤས་ཡར་སླེབས་འོང་དུས། ཨ་ནི་བསམ་བློ་གི་ཚད་འདྲ་བོ་དེ་འགའ་ཤས་མཐོན་པོ་སླེབས་འོང་དུས་ག་ལ། དེ་འདྲའི་གི་སླེབས་མཁན་དེ་ཚོ་ལ་གཞི་ནས་དཔེ་བོད་ཀྱི་ག་རེ་ཟེར་དགོས་རེད། ལས་འབྲས་ལ་ངེས་པ་ཆུང་རུ་འགྲོ་སོང་ཟེར་ཡ་འདྲ་བོ་བསམ་བློ་དེ་སླེབས་ཀྱི་ཡོད་རེད་མ་གཏོགས་ཅིག་ང་ཚོ་ད་ལྟ་འགོ་བཙུགས་འོང་དུས་ནས་ཨ་ནི། ག་རེ་ཟེར་དགོས་རེད། ལས་འབྲས་ངེས་པ་ཆུང་རུ་འགྲོ་ཡ་འདུག་ཞེད་སྣང་སྐྱེ་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད་ཟེར། ད་འོ་ན་ཞེད་སྣང་སྐྱེས་ནས་བསྡད་ཀྱི་ཡོད་ན་ག་ཚོད་བར་དུ་ཞེད་སྣང་སྐྱེས་ནས་བསྡད་ཀྱི་ཡིན། ཁྱོད་རང་གིས་ང་སྟོང་ཉིད་ཀྱི་ལྟ་བ་ལ་ཉམས་ལེན་བྱེད་ཀྱི་མེད། ཉམས་ལེན་བྱས་པ་ཡིན་ན་ཡག་པོ་ཡོད་མ་རེད་ཟེར་བསམ་བློ་དེ་དེ་རིང་ལ་ཡོད་རེད། ལོ་རྗེས་མ་ལ་ཡོད་རེད། ཨ་ནི་མ་ཤི་བར་དུ་ཡོད་རེད། ད་ཁྱོད་རང་ག་དུས་སྐྱེ་བ་རྗེས་མ་ལ་ཡང་གཅིག་བྱས་ན་འདི་ལས་སྡུག་པ་ཡོད་ཀྱི་རེད། འདི་འདྲ་བོ་ཅིག་བྱས་པ་ཡིན་ན་ཡོང་རྒྱུ་ཆོས་བསམ་བློ་དེ་ཁོ་ནས་བསྡད་ཀྱི་རེད་བ། དེ་འདྲ་ཡིན་ཙང་ཁྱོད་རང་སྟོང་ཉིད་དུ་ཐག་རིང་པོ་ཅིག་ཅིག་བསྡད་པ་ཡིན་ན་ཁྱོད་རང་ད་ག་རེ་ཟེར་དགོས་རེད། ཐར་པའི་ལམ་ལ་འགྲོ་ཡ་དང་། ལམ་རུ་གཅིག་ལ་སྐྱེ་གོ་སྐབས་ཅིག་ནས་ཡོང་གི་མ་རེད། དེ་འདྲ་ཡིན་ཙང་ཡིན་གཅིག་མིན་གཅིག་ཐག་ཅིག་ཅིག་ནས་གོམ་པ་ཞིག་ངེས་པར་དུ་རྒྱག་དགོས་རེད་ཟེར། དེ་ཡག་པོ་ཡོད་རེད་ཟེར། ནི་བོད་ཀྱི་བླ་མ་གཅིག་གིས་གསུང་ཡ་ལ་ག་རེ་གསུངས་པ་རེད་ཟེར་ན། ནི་སྟོང་ཉིད་ཀྱི་ལྟ་བ་ལ་ཉན་ས་སྒོམ་ས་བྱས་ཉམས་ལེན་བྱས་ནས་དེ་ནི་ཆད་ལྟ་ལ་ལྷུང་ནས་དམྱལ་བ་ནང་ཅིག་སྐྱེས་སོང་ན་སྐྱེ་སྒོ་ཆད་པ་རེད་གསུངས་པ་རེད་ཟེར། ཨ་ནི་མི་བསད་རྟ་བྲིས་ནས་དམྱལ་བ་ནང་སྐྱེས་སོང་ན་སྡུག་གྱོང་རེད་ཟེར། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་འདྲ་བོ་ཅིག་གི་སྒོམ་ནས་ཉམས་ལེན་བྱས་ནས་ད་དེའི་ཐོག་ནས་ཉམས་ལེན་བྱེད་སྟངས་འདྲ་བོ་ཅིག་མ་བྱས་ནས་དམྱལ་བ་ནང་ཅིག་སྐྱེས་སོང་ན་འོ་དེ་སྐྱེ་མཁན་མི་དེ་བུ་རེད་ཟེར། བུ་དཔེ་བཙོང་ཞིག་རེད་ཟེར། རྒྱུ་མཚན་ག་རེ་རེད་ཟེར་དུས་སྐབས་ལ་ང་ཚོ་རེད་བ། ང་ཚོ་འཇིག་རྟེན་ཁོག་ལ་དེ་ནས་ལས་ཀ་འདྲ་བོ་བྱས་ན། ཧ་ཅང་གི་གནད་འགག་ཆེ་བའི་ལས་ཀ་ཅིག་སོ་སོ་གི་འཆར་གཞི་བཏིང་ནས་བྱས་ནས། ལས་ཀ་དེ་མ་འགྲུབ་པ་བྱས་ནས་དཀའ་ངལ་ཞིག་འཕྲད་སོང་ན་ང་ཚོ་ག་རེ་ཟེར་གི་རེད། ད་ཡིན་ན་དཀའ་ངལ་དེ་འཕྲད་དགོས་ཆེ་སོང་ཟེར་བ། ང་ལ་དཀའ་ངལ་དེ་བྱུང་རེ་བྱུང་སོང་། དཀའ་ངལ་དེ་འཕྲད་དགོས་ཆེ་སོང་ཟེར་གི་རེད་བ། ལས་ཀ་ཆོ་མེད་རྒྱུ་ཞིག་བྱས་ནས་དཀའ་ངལ་འཕྲད་སོང་ན་སྡུག་གྱོང་རེད་བ། དེ་དོན་དག་ཅི་ཡང་ཡོད་མ་རེད་བ། བྱས་ཙང་ག་རེ་ཟེར་དགོས་རེད། བོད་ཀྱི་བླ་མ་རྩ་ཆེན་པོ་གཅིག་གིས་དེ་གསུངས་པ་རེད་ཟེར། དེ་དངོས་གནས་བདེན་པ་རེད་ཟེར། གང་ལྟར་ཀྱང་ང་ཚོ་ད་ལྟ་འགོ་ཞིག་བཙུགས་དགོས་རེད་ཟེར། འགོ་མ་བཙུགས་པ་བྱས་ནས་འདུག་སེ་བྱས་ནས་བསྡད་པ་ཡིན་ན་མི་ཁ་ཤས་ཀྱིས་དེ་འདྲའི་ཞེད་སྣང་སྐུལ་གྱི་ཡོད་ས་རེད། ངས་གོ་གི་འདུག་དེ་འདྲས། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ཟེར་མཁན་དེ་ལ་ངན་སོང་སྒོ་སུ་བྱེད་པ་ལ་ཅིག་ཚད་ངེས་ཅན་ཞིག་དགོས་རེད་མ་གཏོགས་ཅིག་ད་ལྟ་ད་བ་བྱས་ནས་ཅིག་བྱས་པ་ཡིན་ན་ཁྱོད་རང་ཡག་པོ་ཡོད་མ་རེད་ཟེར་ཡ་འདྲ་པོ་འདུག་སེ་དཔེ་ད་ག་ཟེ་སྐད་ཆ་དཔེ་ག་རེ་ཟེར་དགོས་རེད། སྐད་ཆ་སྡུག་ཅག་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད། ཕྱི་ལ་བར་ཆད་བྱེད་པའི་སྐད་ཆ་དེ་འདྲའི་གལ་སྲིད་ཁྱོད་རང་ཚོ་གོ་བ་ཡིན་ན་རྩ་ནས་ཉན་དགོས་མ་རེད། ད་འདུག་སེ་བྱས། དེ་ནས་ད་དངོས་གཞི་ག་རེ་ཟེར་དགོས་རེད། ང་ཚོ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དངོས་གཞི་ངོ་སྤྲོད་བྱེད་ཡོང་དུས་སྐབས་ལ་ད། ང་ཚོ་སྟོང་ཉིད་ཀྱི་དགག་བྱ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ད། ད་ལྟ་དང་པོ་དང་པོ་ང་ཚོ་བསམ་བློ་བཏང་དུས་ཙ་ནས། སྟོང་ཉིད་དང་པོ་གོ་དུས་ཙ་ནས་ཨ་ནི། གང་ཟག་རང་གི་སྟེང་དུ་དགོངས། གང་ཟག་རང་ཉིད་བདེན་གྲུབ་ཡོད་མ་རེད། གང་ཟག་རང་ཉིད་བདེན་པར་གྲུབ་པ་འཛིན་པ་ནང་བཞིན་བྱས་ནས་འཛིན་པ་ནང་བཞིན་ཡོད་མ་རེད་ཟེར་ཡ་དེ། དང་པོ་གང་ཟག་རང་ཉིད་ཀྱི་ཐོག་ལ་བསམ་བློ་གཏོང་བ་དེ་ཧ་ཅང་གལ་ཆེན་པོ་རེད། སངས་རྒྱས་ཀྱི་མདོ་ནང་ལ་བྱས་ན་ཡང་དང་པོ་སོ་སོའི་སྟེང་དུ་སྒོམ་དགོས་རེད། དེ་ནས་གཞི་ནས་ཆོས་གཞན་གྱི་སྟེང་དུ་སྒོམ་དགོས་རེད་གསུངས་པ་རེད། མདོ་བསྟན་བཅོས་ཡོངས་རྫོགས་ནང་ལ། དེ་གསུངས་པ་རེད། དང་པོ་དང་པོ་ཉིད་ཕྱི་ལོགས་ཀྱི་ཅིག་ས་དང་རྡོ་དང་བུམ་པ་ཀ་བ་གི་སྟེང་དུ་གོ་བ་ལ་ཞེ་དྲག་ཞེ་དྲག་དགོས་པ་ཆགས་ཀྱི་མ་རེད། དེ་མི་ཆགས་པའི་གནད་འགག་ག་རེ་ཟེར་ན་ང་རང་ཚོ་ད་གིན་ཞུས་པ་ནང་བཞིན། སྡུག་བསྔལ་དང་ཉོན་མོངས་མཐའ་དག་གི་རྩ་བ་བྱེད་མཁན་དེ། བདག་འཛིན་ངར་འཛིན་ཟེར་ཡ་དེ་གི་ཐོག་ནས་ཡོང་གི་འདུག་མ་གཏོགས་ཅིག་ཕྱི་རོལ་གྱི་དེ་ནི་བུམ་པ་བདག་ཏུ་གྲུབ་པ་འཛིན་པ་དང་ཀ་བ་བདག་ཏུ་གྲུབ་པ་འཛིན་པ་དེ་གི་ཐོག་ནས་ཡོང་གི་མི་འདུག་བ། ས་དང་རྡོ་བདག་ཏུ་གྲུབ་པ་འཛིན་པ་དེ་གི་ཐོག་ནས་ཡོང་གི་མི་འདུག་བ། དེ་འདྲ་ཡིན་ཙང་ཐོག་མར་ང་ཚོ་བདེན་མེད་ཀྱི་བསམ་བློ་བཏང་འོང་དུས་སྐབས་ལ་སོ་སོ་རང་གི་གང་ཟག་རང་སྟེང་དུ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་ད་ང་ཚོ་འདི་ནང་སློབ་གཉེར་གནང་མཁན་གྱི་ད་ལྟ་ང་ཚོ་འདི་ནང་སློབ་ཁྲིད་ཉན་མཁན་གྱི་གང་ཟག་ག་ཚོད་ཡོད་ན་ཡང་དེ་གི་མཛུབ་གུ་དེ་ཕར་མ་བཙུགས་པ་ཅིག་དང་པོ་སོ་སོ་ལ་ཚུར་བཙུགས་ཟེར་བ། སོ་སོ་རང་ཉིད་གང་ཟག་རང་ཉིད། རང་གི་སྡུག་བསྔལ་དང་ཉོན་མོངས་མཐའ་དག་གི་རྩ་བ་དེ་རང་རྒྱུད་ལ་ཡོད་པའི་ངར་འཛིན་དེ་ལ་ཐུག་པ་ཡིན་ཙང་ད་ངར་འཛིན་དེ་གི་ཞེན་ཡུལ་དེ་ག་རེ་རེད་ཤག་ཟེར་བསམ་བློ་བཏང་དེ་རེད་ཟེར། ད་འགོ་དེ་ནས་བཙུགས་དགོས་རེད། ཕྱི་རོལ་གྱི་བུམ་པ་བདེན་གྲུབ་འཛིན་པ་དང་། རི་ར་བ་ཁང་ཁྱིམ་བདེན་གྲུབ་འཛིན་པ་དེ་གི་ཐོག་ནས་སྡུག་བསྔལ་དང་ཉོན་མོངས་མཐའ་དག་དེ་ལ་བརྟེན་ནས་ཡོང་གི་ཡོད་མ་རེད། ཡོང་ས་དེ་ང་རང་ངོས་ནས་གྲུབ་པ་ཡིན། ང་བདག་ཏུ་གྲུབ་པ་ཡིན་ཟེར་ཡ་དེའི་ཐོག་ནས་ཡོང་གི་ཡོད་རེད་ཟེར། ད་དེ་འདྲའི་སྐད་ཆ་བཤད་ཡོང་དུས་སྐབས་ལ་ད་དང་པོ་གང་ཟག་སོ་སོའི་སྟེང་དུ་སྒོམ་འོང་དུས་ཙ་ནས། ཨ་ནི་སྟོང་ཉིད་དེ་བསམ་བློ་བཏང་འོང་དུས་སྐབས་ལ་སྟོང་ཉིད་དེ་ག་རེ་རེད་ཟེར་ན་གང་ཟག་སོ་སོའི་སྟེང་ལ་སྦྱར་འོང་དུས་སྐབས་ལ་དཔེར་ན། གང་ཟག་རང་ངོས་ནས་གྲུབ་པ་ཅིག་ཡོད་རེད་བ། གང་ཟག་རང་ངོས་ནས་གྲུབ་པ་དེ། གང་ཟག་བདག་འཛིན་གྱི་འཛིན་སྟངས་ཀྱི་དེ་རེད། ད་གང་ཟག་རང་ངོས་ནས་གྲུབ་པ་ཟེར་ཡས་དེ་གང་ཟག་གི་བདག་འཛིན་གྱི་འཛིན་སྟངས་ཀྱི་དེ་རེད། དེ་འདྲ་ཡིན་ཙང་། གང་ཟག་རང་ངོས་ནས་གྲུབ་པ་དེ་བཀག་པ་ཡིན་ན་སྟོང་ཉིད་རྟོགས་ཡོང་གི་རེད། གང་ཟག་རང་ངོས་ནས་གྲུབ་པ་མེད་པ་དེ་སྟོང་ཉིད་རེད། གང་ཟག་རང་ངོས་ནས་མ་གྲུབ་པ་དེ་སྟོང་ཉིད་ཆགས་བསྡད་ཡོད་རེད། གང་ཟག་རང་ངོས་ནས་མ་གྲུབ་པ་དེ་རྟོགས་པ་ལ། གང་ཟག་རང་ངོས་ནས་མ་གྲུབ་པ་དེ་རྟོགས་སོང་ན། ཨ་ནི་གང་ཟག་རང་ངོས་ནས་གྲུབ་པ་འཛིན་པའི་གི་བློ་དེ་ལ་གནོད་ཡོང་གི་རེད། གང་ཟག་རང་ངོས་ནས་གྲུབ་པ་འཛིན་པའི་བློ་དེ་གི་འཛིན་སྟངས་ཡིན་གྱི་གང་ཟག་རང་ངོས་ནས་གྲུབ་པ་ཟེར་ཡ་དེ། ང་ཚོ་ད་ལྟ་དགག་དགོས་རྒྱུ་གི་སྟོང་ཉིད་ཀྱི་ལོག་ཕྱོགས་ཀྱི་དགག་བྱ་གི་བདག་དེ་འདི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་སྟོང་ཉིད་རྟོགས་པ་ལ། གང་ཟག་བདག་འཛིན་གྱི་འཛིན་སྟངས་ཡིན་གྱི་གང་ཟག་རང་ངོས་ནས་གྲུབ་པ་ཟེར་མཁན་དེ་མི་འདུག་ཟེར་ནས་དེ་རྟོགས་དགོས་རེད། དེ་རྟོགས་འོང་དུས་ག་ལ་སྟོང་ཉིད་རྟོགས་ཡོང་གི་རེད། དེ་རྟོགས་པ་ལ་སྔོན་ལ། གང་ཟག་རང་ངོས་ནས་གྲུབ་པ་མེད་ཟེར་བསྡད་ཀྱང་བ་གི་མེད་རྒྱུ་གི་གང་ཟག་རང་ངོས་ནས་གྲུབ་པ་དེ་ག་རེ་རེད་ཟེར་ཡ་ད་དེ་ངོས་འཛིན་བྱེད་དགོས་རེད། གང་ཟག་རང་ངོས་ནས་གྲུབ་པ་ཟེར་དེ་ག་འདྲའི་ཅིག་ལ་ཟེར་དགོས་རེད། ག་འདྲའི་ཅིག་ལ་ངོས་འཛིན་བྱེད་དགོས་རེད། མེད་རྒྱུ་བ་དེ་ག་རེ་རེད་ཟེར་ནས་འོ་དེ་ངོས་འཛིན་བྱེད་དགོས་རེད། དང་པོ། དེ་འདྲ་ཡིན་ཙང་ད། གང་ཟག་རང་བཞིན་གྱིས་གྲུབ་པ་ཟེར་མཁན་དེ་མི་འདུག་གང་ཟག་རང་བཞིན་གྱིས་གྲུབ་པ་དེ་མེད་པ་དེ་སྟོང་ཉིད་ཡིན་ཙང་། གང་ཟག་རང་ངོས་ནས་གྲུབ་པ་མེད་པ་དེ་རྟོགས་ཡོང་དུས་སྟོང་ཉིད་རྟོགས་པ་རེད། གང་ཟག་རང་ངོས་ནས་གྲུབ་པ་མེད་པ་དེ་སྟོང་ཉིད་རེད། ད་གང་ཟག་རང་ངོས་ནས་གྲུབ་པ་མེད་པ་ཟེར་ཡ་དེ་ངོས་འཛིན་བྱེད་པ་ལ། མེད་བསྡད་ཀྱང་བ་དེ་གང་ཟག་རང་ངོས་ནས་གྲུབ་པ་ཟེར་དེ་ག་རེ་རེད་ཟེར་ནས་དེ་ངོས་འཛིན་བྱེད་དགོས་རེད་བ། ད་དེ་ལ་ང་ཚོ་དབུ་མའི་གཞུང་ནང་ལ་ད་དགག་བྱ་ངོས་འཛིན་ཟེར་དགོས་རེད། དགག་བྱ་ངོས་འཛིན་ཟེར་ཡ་དེ་དེ་ལ་ཟེར་དགོས་རེད། རྗེ་ཙོང་ཁ་པ་ཆེན་པོས་ཀྱི་བྱང་ཆུབ་ལམ་རིམ་ཆེན་མོ་ནང་ལ་གསུང་ཡ་དེ་དཔེ་ཅིག་བཞག་ཡོད་རེད། དཔེ་ག་རེ་བཞག་ཡོད་རེད་ཟེར་ན། ང་ཚོ་གཞི་འདི་ལ། གཞི་འདི་ལ་གང་ཟག་དེ་མི་འདུག་སྙམ་དུ་ཅིག་ཤེས་པ་ལ། དཔེར་ན་ཆ་བཞག་ན་སོ་སོ་གི་གྲོགས་པོ་ཅིག་ཡིན་ན་གྲོགས་པོ་དེ་ས་ཆ་འདི་ལ་མི་འདུག་གཞི་འདི་ལ་གང་ཟག་དེ་མི་འདུག་སྙམ་དུ་ཤེས་པ་ལ། མེད་རྒྱུ་གི་གང་ཟག་དེ་ཁོ་རང་ངོས་འཛིན་བྱེད་དགོས་རེད་བ། མེད་རྒྱུ་གང་ཟག་ས་ནས་ངོས་འཛིན་བྱས་མེད་ན་གང་ཟག་དེ་ས་ཆ་དེ་ལ་མེད་པ་དེ་ཧ་གོ་ཐུབ་ཀྱི་མ་རེད་བ། མེ་དེ་ས་ཆ་དེ་ལ་མེད་པ་དེ་ཧ་གོ་བ་ལ་མེ་རྒྱུའང་གི་མེ་དེ་ངོས་འཛིན་བྱེད་དགོས་རེད་བ། མེ་འདི་འདྲ་ཅིག་ཡོད་རེད། འདི་ས་ཆ་འདི་ལ་མི་འདུག་ཟེར་ཡ་དེ་ངོས་འཛིན་བྱེད་དགོས་རེད་མ་གཏོགས། མེ་རྩ་ནས་ངོས་འཛིན་མ་བྱས་ན། མེ་དེ་སུ་ཡིན་ངོས་འཛིན་མ་བྱས་ན། མེ་དེ་ཁང་པ་འདི་ནང་ཡོད་མེད་ཧ་གོ་གི་མ་རེད་བ། མེ་དེ་ས་ཆ་འདི་ལ་ཡོད་མེད་ཧ་གོ་གི་མ་རེད་བ། ཁོས་ག་ཟེར་ན་མེ་གཞན་པ་དང་མེ་དེ་གཉིས་བར་ལ་ཁྱད་པར་དེ་ཤེས་ཐུབ་ཀྱི་མེད་པ། དེ་འདྲ་ཡིན་ཙང་ང་ཚོ་དགག་བྱ་རང་ངོས་ནས་གྲུབ་པ་ཟེར་མཁན་དེ་མི་འདུག་སྙམ་དུ། རང་བཞིན་གྱིས་གྲུབ་པ་ཟེར་མཁན་དེ་མི་འདུག་སྙམ་དུ་ཤེས་པ་ལ་མེད་རྒྱུའི་རང་བཞིན་དེ་ངོས་འཛིན་བྱེད་དགོས་རེད། དེ་ཧ་ཅང་གལ་ཆེན་པོ་རེད། ད་དེ་ལ་དགག་བྱ་ངོས་འཛིན་ཟེར་དགོས་རེད། དང་པོ་འགོ་བཙུགས་ས་དེ་དེ་ནས་བཙུགས་དགོས་རེད། དེ་ནས་ད་དེ་དཔེ་གཞན་པ་ཅིག་གི་ཐོག་ནས་ཞུ་དུས་ཙ་ནས་ཨ་ནི་དཔེར་ན་ཆ་བཞག་ན། ས་ཆ་འདི་ལ་སོ་སོ་གི་བཙལ་དགོས་ཡ་རྐུན་མ་དེ་མི་འདུག་སྙམ་དུ་ཤེས་པ་ལ། ཁོ་རྐུན་མ་དེ་ངོས་འཛིན་བྱེད་དགོས་རེད། མེད་རྒྱུ་གི་རྐུན་མ་དེ་ངོས་འཛིན་བྱེད་ཐུབ་ཅིག་དགོས་རེད། མེད་རྒྱུའི་རྐུན་མ་དེ་ངོས་འཛིན་བྱེད་མ་ཐུབ་པ་ཡིན་ན། ཨ་ནི་གཞི་དེ་ལ་རྐུན་མ་མེད་པ་ཧ་གོ་ཐུབ་ཀྱི་མ་རེད། རེད་བ། ག་རེ་ཟེར་ན་དེ་ནང་ལ་གང་ཟག་བཅུ་ཟིག་ཡོད་ན། མི་བཅུ་གི་ནང་ནས་རྐུན་མ་ག་འདི་ཡིན་ཤེས་དགོས་རེད། ཤེས་ནས་ཨ་ནི་ཁོ་རྐུན་མ་དེ་ས་ཆ་དེ་ལ་མེད་ན་མེད་པ་ཧ་གོ་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་མེད་པ་ཤེས་པ་ལ་མེད་རྒྱུའི་རྐུན་མ་དེ་ཤེས་དགོས་རེད་ཟེར་ནས་དཔེ་གཞན་པ་ཡང་དཔེ་ཆ་འགའ་ཤས་ནང་དེ་འདྲ་སྦྱར་ཡོད་རེད། དེ་ཕྱིན་འོང་དུས་སྐབས་ལ་སྔོན་ལ་དང་པོ། སྔོན་ལ་སྟོང་ཉིད་ཀྱི་ལྟ་བ་ཟེར་མཁན་དེ་སྟོང་ཉིད་ཟེར་ཡ། སྟོང་པ་ཟེར་བའི་སྟོང་ཉིད། སྟོང་པ་ཉིད་ཟེར་ཡ་གི་སྟོང་པའི་དོན་དག་དེ། ང་ཚོ་ཡང་ཚིག་གི་ཐོག་ནས་བྱས་པ་ཡིན་ན། ཨ་ནི་སྟོང་པ་ཟེར་དུས་སྐབས་ལ་གང་ཡང་མེད་པ། ཅི་གང་ཡང་མེད་པ། གང་ཡང་མེད་པ། རྦད་དེ་དཔེ་མེད་པ་མེད་རྐྱང་། དེ་འདྲ་ལ་རྩ་བ་ཉིད་ནས་གོ་རྒྱུ་ཡོད་མ་རེད། ད་དེ་རིམ་པའི་རྗེས་ལ་ད་ང་ཚོ་ངོ་སྤྲོད་ཡོང་གི་རེད། སྟོང་པ་ཟེར་ཡ་གི་དོན་དག་དེ་ང་ཚོ་གང་ཡང་མེད་པ་ཅི་ཡང་མེད་པ་དེ་འདྲ་ཞིག་ལ་གོ་རྒྱུ་ཡོད་མ་རེད། དེ་གོ་དེ་གཞན་པ་ཞིག་གི་ཐོག་ནས་འགྲོ་དགོས་པ་རེད། དེ་འདྲ་ཡིན་ཙང་སྟོང་པའི་དོན་དག་དེ་གོ་བ་ལ་སྟོང་རྒྱུ་བ་དེ། སྟོང་ཟེར་དེ་མེད་པའི་དོན་དག་རེད་བ། མེད་པ་ཡིན་པའི་དོན་དག་དེ་གོ་བ་ལ་འདི་མ་རེད་ཟེར། འདི་མེད་པ་རེད་ཟེར་བའི་དོན་དག་དེ་གོ་བ་ལ་མེད་རྒྱུ་གི་ད་ཁོ་ཆོས་དེ་ངོས་འཛིན་བྱེད་དགོས་དུས་སྐབས་ལ། ད་ཐོག་མ་ཐོག་མ་དགག་བྱ་ངོས་འཛིན་ནས་འགོ་ཚུགས་དགོས་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད། ད་ངས་ཨ་ད་དགག་བྱ་ངོས་འཛིན་ནས་འགོ་དེ་བཙུགས་ཀྱི་ཡིན་སོང་ད་རེད། དེ་ནས་ད་དེ་ངོས་འཛིན་བྱེད་པ་ལ་ག་འདྲ་ཞིག་དགོས་ཀྱི་ཡོད་རེད་ཟེར་དུས་ཙང་ནས། ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་གི་ལམ་རིམ་རིང་མོ་ནང་ལ། རྗེ་ཙོང་ཁ་པ་ཆེན་པོའི་བྱང་ཆུབ་ལམ་རིམ་རིང་མོ་ནང་ལ་གསུངས་ཡ་ལ། དགག་བྱ་ངོས་འཛིན་བྱེད་ཡ་དེ་ག་འདྲ་ཞིག་ངོས་འཛིན་བྱེད་དགོས་རེད་ཟེར་ན། གང་ཟག་རང་རྒྱུད་ལ་ཡོད་པའི་ད་གིན་གང་ཟག་གི་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་ཞིག་ཡོད། གང་ཟག་གི་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་དེ་ལ། གང་ཟག་གི་བདག་ཏུ་གྲུབ་པ་ཆགས་ཚུལ་ག་རེ་རེད་ཤག་ང་ཚོ་ད་ལྟ་བདག་མེད་རྟོགས་པ་ལ་གང་ཟག་གི་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་དེ་གི་ཞེན་ཡུལ་མེད་པ་རྟོགས་ཡོང་དུས་སྐབས་ལ་སྟོང་ཉིད་རྟོགས་ཡོང་གི་ཡོད་རེད་བ། དེ་རྟོགས་པ་བྱེད་པ་ལ་སྔོན་ལ་བདག་འཛིན་དེ་ལ་བདག་ཏུ་གྲུབ་པ་ཆགས་སྟངས་དེ་ཤེས་དགོས་རེད་བ། བདག་འཛིན་དེ་ལ་བདག་ཏུ་གྲུབ་པ་ཆགས་སྟངས། བདག་འཛིན་དེ་ལ་བདག་ཏུ་གྲུབ་པ་གོ་ཡོད་ན་གང་ཟག་རང་ངོས་ནས་གྲུབ་པ་ཆགས་སྟངས་དེ། དཔེ་དེ་གསལ་པོ་ཅིག་ངོ་འཕྲོད་སོང་ན། དེ་ནི་ང་ཚོ་དགག་དགོས་རྒྱུ་དབང་གིས་དེ་ང་ཚོ་ངོ་འཕྲོད་ཡོང་དགོས་པ་རེད། སྟོང་ཉིད་ཀྱི་ལྟ་བའི་དགག་དགོས་རྒྱུ་དབང་དེ་ངོ་འཕྲོད་ཡོང་དགོས་པ་རེད། དེ་འདྲ་ཡིན་ཙང་། དགག་བྱ་ངོས་འཛིན་བྱེད་སྟངས་དེ། རྗེ་ཙོང་ཁ་པ་ཆེན་པོའི་བྱང་ཆུབ་ལམ་རིམ་རིང་མོ་ནང་ལ་གསུངས་ཡ་ལ། རང་རྒྱུད་ལ་བརྟགས་ཏེ། སོ་སོའི་རྒྱུད་ལ་བརྟགས་ཏེ། རང་རྒྱུད་ལ་ཡོད་པའི་གང་ཟག་གི་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་དེ་ལ་གང་ཟག་གི་བདག་ཏུ་གྲུབ་པ་ཆགས་ལུགས། ད་གང་ཟག་གི་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་ཟེར་ཡོང་དུས་ཐེག་ཆེན་ལུགས་ཆ་བྱས་ན་གང་ཟག་གི་བདག་ཏུ་གྲུབ་པ་ཟེར་དེ་གང་ཟག་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་རེད། དེ་སྟོང་ཉིད་ཀྱི་དེ་ནི་ལྡོག་ཕྱོགས་ཀྱི་བདག་འཛིན་དེ་རེད། དེ་ད་གིན་ཞུས་ཚར་རེད་ད། འོ་དེ་ལ་གང་ཟག་གི་བདག་ཏུ་གྲུབ་པ་ཆགས་ལུགས་འོ་མདོར་ན། གང་ཟག་རང་ངོས་ནས་གྲུབ་པ་ཆགས་ལུགས་ཆགས་ཐུབ་དེ་བློ་དེ་ལ། འོ་དེ་ངོས་འཛིན་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན། ཨ་ནི་དགག་བྱ་ངོས་འཛིན་བྱེད་ཐུབ་པ་རེད་གསུངས་པ་རེད། ད་ཁྱོད་རང་གིས་ངས་བཀག་དགོས་རྒྱུ་དབང་དེ་འདི་ཡིན། སྟོང་ཉིད་ཀྱི་ལྟ་བ་རྟོགས་དུས་སྐབས་ལ་འདི་བཀག་དགོས་ཟེར་ཡ་གི་དེ་གཏན་འཁེལ་བ་ཆགས་འགྲོ་གི་རེད། ད་དེ་ཁ་ཐུག་གླེང་ཡོང་དུས་སྐབས་ལ་དེ་ནས་ནམ་རྒྱུན་ཡིན་ན། ང་ཚོ་བདག་འཛིན་ཟེར་མཁན་དེ་བློ་སྡུག་ཅག་རེད་བ། བདག་འཛིན་ཟེར་མཁན་དེ་དཔེ་ཆུ་ཚོད་སྐར་མ་གཅིག་ཡིན་ན་མ་བྱས་ན་ཡག་གི་རེད་བ། ཆུ་ཚོད་སྐར་མ་གཅིག་ཡིན་ན་ཡང་བདག་འཛིན་མེད་རོགས་བྱེད་རོགས་ཟེར་ནས་སྨོན་ལམ་བཏབ་དགོས་རེད་བ། ཡིན་ན་ཡང་ད་རེས་བདག་འཛིན་ལ་གང་ཟག་གི་བདག་ཏུ་གྲུབ་པ་ཆགས་ལུགས་དེ་ངོས་འཛིན་བྱེད་དགོས་དུས། ད་ད་རེས་གནས་སྐབས་ཅིག་ལ་དགོས་པའི་དབང་གིས་སོ་སོའི་རྒྱུད་ལ་གང་ཟག་གི་བདག་ཏུ་གྲུབ་པ་སྐྱེ་བཅུག་དགོས་རེད། དེ་ཡང་ཆུ་ཚོད་སྐར་མ་ཁ་ཤས་ཟེར་དུས་ཤུགས་ཆེན་པོ་སྐྱེ་བཅུག་དགོས་རེད། ཤུགས་ཆེན་པོ་ཡང་སྐྱེ་བཅུག་པ་ཡིན་ན་ཨ་ནི་བདག་འཛིན་ཁོ་རང་གིས་བདག་ཏུ་གྲུབ་པ་འཛིན་ལུགས་འཛིན་སྟངས་དེ་དཔེ་གསལ་པོ་ཞེ་པོ་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་འཛིན་འོང་དུས་གསལ་པོ་ཞེ་པོ་ཅིག་འཆར་འོང་དུས་སྐབས་ལ་གང་ཟག་གི་དེ་གང་ཟག་སོ་སོ་གི་གང་ཟག་གི་བདག་ཏུ་གྲུབ་པ། ག་རེ་ཟེར་དགོས་རེད། གང་ཟག་གི་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་དེ་གི་བདག་ཏུ་གྲུབ་པ་འཛིན་ས་དེ་ཤུགས་ཆེན་པོ་འཛིན་འོང་དུས་སྐབས་ལ་གསལ་པོ་འཛིན་འོང་དུས་ཨ་ནི། བདག་འཛིན་རྒྱུད་ལ་ལྡན་པའི་གང་ཟག་དེ་གི་ཁོ་བདག་འཛིན་ལ་བདག་ཏུ་གྲུབ་པ་འཆར་ལུགས་དེ་ངོས་འཛིན་བྱེད་སླ་བ་ཡོད་རེད། ད་ ད་དགག་བྱ་ངོས་འཛིན་བྱེད་པའི་མན་ངག་འདི་མེད་པའི་ཁ་ཐུག་ལ། བདག་འཛིན་ཤུགས་ཆེན་པོ་ག་ཚོད་ཆགས་པ་ཡིན་ན་ཡང་། བདག་འཛིན་ཤུགས་ཆེན་པོ་ཆགས་པ་དེ་ལ་བརྟེན་ནས་ཉོན་མོངས་ཀྱི་ཉོན་མོངས་ཀྱི་ལས་བསགས་ནས་འགྲོ་བསྡད་པ་རེད་མ་གཏོགས། དེ་ནི་བདག་འཛིན་ཤུགས་ཆེན་པོ་ཆགས་པའི་གནས་སྐབས་དེ་ལ་བདག་འཛིན་གྱི་བདག་ཏུ་གྲུབ་པ་འཛིན་ས་གང་འདྲ་འདུག་ཟེར་ང་ཚོ་བསམ་བློ་ཅི་ཡང་འཁོར་གྱི་མེད་པ། ཁོ་ཤུགས་ཆེན་པོ་ཆགས་ནས་བསྡད་བསྡད་ཡ་དེ་རེད། དེའི་དབང་གིས་དེའི་འབྲས་བུ་སྡུག་ཅག་ག་རེ་ཆགས་ཀྱི་ཡོད་ན་ཡང་དེ་ཆགས་ནས་བསྡད་བསྡད་ཡོད་རེད་བ། ད་ད་རེས་དེ་འདྲས་མ་རེད། བདག་འཛིན་ཤུགས་ཆེན་པོ་གནས་སྐབས་གཅིག་ལ་ཡ། ཆུ་ཚོད་ཁ་ཤས་ཅིག་ལ་ཆུ་ཚོད་སྐར་མ་ཁ་ཤས་ཅིག་ལ་བདག་འཛིན་ཤུགས་ཆེན་པོ་བཏང་དགོས་ཡ་དེ། བདག་འཛིན་ལ་བདག་ཏུ་གྲུབ་པ་འཆར་ལུགས་དེ་ངོས་འཛིན་བྱེད་ཡ་གི་དོན་དག་ལ་ཁོ་ཤུགས་ཆེར་གནས་སྐབས་ཅིག་ལ་བཏང་པ་ཡིན་ན། བློ་ཁོ་རང་གི་འཛིན་སྟངས་དེ་གསལ་པོ་བྱས་ནས་ཤུགས་དྲག་པོ་བྱས་ནས་འཛིན་འོང་དུས་འཛིན་སྟངས་གསལ་པོ་ཡོད་དུས་གང་ཟག་དེ་གིས་དེ་ངོས་འཛིན་བྱེད་སྟངས་སླ་བ་ཡོད་རེད། དེའི་དོན་དག་ལ་ཏོག་ཙམ་བདག་འཛིན་ཡང་ཤུགས་ཆེར་བཏང་དགོས། གནས་སྐབས་ནས་དུས་ཚོད་ཐུང་ཐུང་ཞིག་གི་ནང་ལ་དགོས་པའི་དབང་གིས། ག་རེ་ཟེར་དགོས་རེད། ད་དེ་གི་བརྒྱུད་ནས་ད་དེ་ཐབས་ཤེས་ག་རེ་ཡོད་མེད་སྐོར་དེ་ཧ་ཅང་གི་སྙིང་རྗེ་པོ་ཡོད་རེད། ཐབས་ཤེས་དཔེ་གསལ་པོ་དང་ཡག་པོ་མང་པོ་ཞུ་ཡ་ཡོད་རེད། ད་ང་ཚོ་དེ་རིང་དུས་ཚོད་ཀྱི་ཆ་ནས་འདང་གི་མི་འདུག་དེ་འདྲ་ཡིན་ཙང་ནི་དེའི་ཡན་ཆད་དེ་ང་ཚོ་ད་དཔེ་གསལ་པོ་ཡག་པོ་ཆགས་སོང་། ཨ་ནི་ད་ང་ཚོ་ད་ལྟ་སློབ་ཚན་རྗེས་མའི་གི་དེ་ནི་སྟོང་ཉིད་ངོ་སྤྲོད་བྱེད་པའི་བར་མཚམས་ལ་དེ་ལ་ད་དུང་ཏོག་ཙམ་ཅིག་དུས་ཚོད་ཉི་མ་ཁ་ཤས་ཡོད་དུས་ཙང་ནས། ཨ་ནི་ཉི་མ་ཁ་ཤས་ཀྱི་དུས་ཚོད་ཀྱི་ནང་ལ་ཁྱོད་རང་ཚོ་སྔོན་མ་ཞུ་ཡ་དེ་གི་དེ་སེམས་ལ་གསལ་པོ་ཉར་དགོས་ཡ་འདུག་བརྗེད་མ་ཆོད་པ་བྱེད་དགོས་ཡ་དེ་གནད་འགག་ཆེན་པོ་རེད། དེ་བརྗེད་སོང་བ་ཡིན་ན་ཨ་ནི་རྗེས་མ་ང་ཚོ་དེ་མཐུད་ནས་མུ་མཐུད་ནས་དེ་འོག་ལ་མ་འགྲོ་དུས་སྐབས་ལ་སྔོན་མ་དང་ཕྱི་མའི་བར་མཚམས་ལ་འབྲེལ་གཏུག་ཆགས་མ་ཐུབ་ཡ་དེ་འདྲས་ཀྱི་ཡང་དཀའ་ངལ་འཕྲད་ཀྱི་རེད། དེ་ཞུ་ཡ་གཅིག་བྱས། གཉིས་པ་དེ་ལ་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ཨ་ནི་སྟོང་ཉིད་ཀྱི་ལྟ་བའི་ངོ་སྤྲོད་བྱེད་དུས་ཙང་ནས་ད་ངས་ངོ་སྤྲོད་བྱེད་ཡག་གི་ཐབས་ཤེས་དེ་ཡང་རྣམ་པ་ཚོ་ཚང་མས་ཀྱི་ཡ་ག་རེ་ཟེར་དེ་ཐུགས་ལ་བབ་པོ་འདུག་མི་འདུག་ཡང་མིན་ན་ཡག་པོ་འདུག་མི་འདུག་དེ་ང་ལྷག་བསམ་རྣམ་དག་གི་ཐོག་ནས་ཁྱོད་རང་ཚོ་གི་དགོངས་འཆར་ག་རེ་ཡོད་ན་ང་ཅིག་ཉན་འདོད་འདུག་དེ་ཁྱོད་ཚོ་གི་ག་རེ་ཟེར་རེད། འདུག་སེ་བྱས་ནས་རྗེས་མ་ཡིག་ཐོག་ལ་བཀོད་ནས་ཚུར་བཏང་ན་འགྲིག་གི་རེད། དགོངས་དག་བྱུང་། གལ་སྲིད་བསམ་འཆར་མེད་ཡག་པོ་ཡོད་ན་ཡོད་པ་རེད། ཡང་ངས་ཅིག་འགྱུར་བ་བཏང་དགོས་ཡ་འདྲ་པོ་དེ་འདྲ་ག་རེ་ཡོད་ན། དེ་ཡང་ང་མི་ཁ་ཤས་མི་མང་པོ་དེ་འདྲའི་བསམ་འཆར་ཡོད་ན་ང་ཅིག་ཉན་འདོད་འདུག་དེ་ཁྱོད་རང་ཚོ་གལ་སྲིད་དེ་འདྲ་ཡོད་ན་གནང་རོགས་གྱིས་ཟེར་ནས་ཞུ་ཡ་ཡིན། དེ་ང་ཚོ་སློབ་ཚན་རྗེས་མ་ནང་མཇལ་འོང་། ད་ང་ཚོ་དེ་རིང་དུས་ཚོད་ཀྱི་རྐྱེན་པས་དེ་འདྲ་བྱས་ནས་བཞག་དགོས་བྱུང་སོང་། དེ་ནས་ཚང་མ་ལ་ག་རེ་ཟེར་དགོས་རེད། བཀྲ་ཤིས་བདེ་ལེགས་ཞུ་ཡ་གི། བཀྲ་ཤིས་བདེ་ལེགས་སྙིང་ཐག་པ་ནས་བཀའ་དྲིན་ཆེ། ཨ་ནི་སློབ་མ་ཚང་མ་ལ། ཨ་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་ག་རེ་ཟེར་དགོས་རེད། དེ་ནི་སོ་སོ་གི་དགོངས་ཐོག་གི་དགོངས་དག་བྱུང་། ང་ཚོ་སོ་སོ་གི་མི་ཚེ་དེ་དོན་སྙིང་ལྡན་པ་ཞིག་སྐྱེལ་དགོས་ཡ་དེ་གནད་འགག་ཆེན་པོ་རེད། དེ་རིང་ཉི་མ་དེ་དངོས་གནས་དོན་དག་བྱུང་སོང་། སོ་སོ་འདྲ་པོ་ཅིག་སོ་སོ་གི་འདོད་པ་ཚང་མ་འདྲ་པོ་ཅིག་ཡག་པོ་ཅིག་ཆགས་ཡོད་ན་ཨ་ནི་འགྲིག་བསྡད་པ་རེད། ད་དེ་རིང་ཉི་མ་གཅིག་དེ་འགྲོ་ན་འགྲོ་ཡོད་རེད། དེ་ནི་ག་རེ་ཟེར་དགོས་རེད། དོན་དག་རྩ་ནས་བྱུང་མ་སོང་ཟེར། ད་མ་ཉེན་ཁ་ལ་མོ་ལ་བློ་མ་བདེ་བ་ཆགས་ནས་ཚེ་འདི་ལ་དོན་དག་མི་འགྲིག་ཚེ་ཕྱི་མ་ལ་དོན་དག་མི་འགྲིག་སོ་སོ་ཉི་མ་གཅིག་གི་མི་ཚེ་དེ་ཡག་པོ་ཅིག་སྐྱེལ་མ་ཐུབ་པ་ཅིག་དེ་འདྲ་བྱས་པ་ཡིན་ན་དངོས་གནས་དྲང་གནས་ཀྱི་དེ་ནི་ཧ་ཅང་གི་དེ་གྱོང་ཆེན་པོ་རེད། དེ་འདྲ་ཡིན་ཙང་ང་ཚོ་ནང་པ་སངས་རྒྱས་པའི་ཆོས་སྦྱོང་ཡས་ཀྱི་དགོས་པ་ཁོ་རང་སྐྱེ་བ་ཕྱི་མ་དུ་ཐར་པ་དང་ཐམས་ཅད་མཁྱེན་པའི་གནད་འགག་ཆེན་པོ་རེད་དེ། སྔོན་ལ་གོམ་པ་དང་པོ་དེ་སོ་སོ་གི་ཉིན་རེའི་འཚོ་བའི་ནང་ནས་ཨ་ནི་འགྱུར་བ་བཏང་ནས་འགྲོ་དགོས་ཡ་ཅིག་ཡིན་དུས་ཙང་ནི། ཨ་ནི་ཡང་ཅིག་ནང་ཆོས་མི་སྦྱོང་མཁན་དང་ནང་ཆོས་སྦྱོང་མཁན་གྱི་བར་མཚམས་ལ་དེ་ལ་ཡང་ཁོ་ཏོག་ཙམ་ཅིག་ག་སོ་བདེ་སྐྱིད་ཡོད་མེད་འདྲ་པོ་དེ་ཏོག་ཙམ་མ་འདྲ་བ་ཆགས་དགོས་ཡ་དེ་མངོན་གསལ་དོད་པོ་རེད། དེ་འདྲ་ཅིག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། དེ་ནི་ཚང་མ་ལ་བཀའ་དྲིན་ཆེ།